གསུང་རབ་ཟབ་མོ་གསན་ལ་ཉམས་སུ་ལེན་པར་བགྱིའོ་སྙམ་པའི་བསམ་པ་བྱུང་དུས་རྒྱུན་དུ་ཐུགས་བསྐྱེད་ནས་གསན་པ་གནང་བར་ཞུ། དེ་ལ་འདིར་གང་གསན་པར་བྱ་བའི་ཆོས་ནི། དེ་ནི་རྒྱལ་བའི་གསུང་རབ་ཀྱི་བཀའ་བསྡུ་བཞི་པ་རྟེན་ཅིང་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཞེས་བྱ་བ་འདི་ཉིད་འཆད་པའི་དབང་དུ་བྱས་ན། དེ་ལ་རྩ་བའི་ས་བཅད་གསུམ་ཡོད་པ་ལས་གསུམ་པ་འཆད་པའི་སྐབས་སུ་བབ་པས། དེ་ལ་མཚན་ཉིད་རྟེན་འབྱུང་གི་དེ་མཛེས་ལྗོངས་མིན་པ་གསུམ་ལས་གཞུང་དོན་མཁྱེན་པའི། ད་གཞུང་གི་དེ། གཞུང་དོན་འཆད་པའི་གནས་སྐབས་སུ། ད་དེ་དེ་ལ་ཡང་དེ་ནས་འཁྲུལ་བ་དགག་པ་ཡིན་པ་ལས་འདི་སྐབས་སུ་བབ་པ་དོན་ལ་འཁྲུལ་བ་དགག་པ། དོན་གྱི་ཆ་ལ་འཁྲུལ་བ་དགག་པ་དེ་ལ། སྡོམ་གྱི་སྒོ་ནས་མདོར་བསྟན་པ་དང་། ཚིག་དོན་གྱི་སྒོ་ནས་ཡན་ལག་རྒྱས་པར་བཤད་པ་ཟེར། འོ་ན། བརྗོད་བྱ་གཙོ་བོ་ངོས་བཟུང་བའི་སྒོ་ནས་མདོར་བསྟན་པ་དང་། སྡོམ་པ་གསུམ་གྱི་ཉམས་ལེན་ཤིན་ཏུ་བསྟན་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པ། ད་ལྟའི་ཡན་ལག་རྒྱས་བཤད་ཀྱི་སྐབས་སུ། དེ་ལ་སོ་ཐར་གྱི་ཉམས་ལེན་དང་། བྱང་སྡོམ་གྱི་ཉམས་ལེན་དང་སྔགས་སྡོམ། འོ་དེ་ལ་དངོས་དང་བརྩེ་བ་སྤོང་བ་གཉིས་ཡོད་པ་ལ། དངོས་ལ་དེ་ནས་སོ་ཐར་གྱི་ཉམས་ལེན། བྱང་སྡོམ་གྱི་ཉམས་ལེན། སོར་སྡོམ་གྱི་ཉམས་ལེན། སྔགས་སྡོམ་གྱི་ཉམས་ལེན་ཟེར་ནས་གསུམ་ཡོད་པ་ལས། འདི་ད་སོ་སོ་ཐར་གྱི་སྡོམ་པའི་ཉམས་ལེན། གཙོ་བོ་སྐབས་དང་པོའི་ནང་ལ་སོ་ཐར་སྡོམ་པའི་ཉམས་ལེན་དེ་བཤད་པ་ཡིན་པ་འདྲ། དེ་སོ་ཐར་སྡོམ་པའི་ཉམས་ལེན་བཤད་པ་དེ་ལ། ད་བརྗོད་བྱའི་གཙོ་བོ་སོ་ཐར་པ་ཟེར་མཁན་ག་འདྲ་ཡིན་མིན། བསླབ་གཞིའི་གཙོ་བོ་ལས་འབྲས་ཀྱི་རྣམ་གཞག་བཤད་པ། བསླབ་གཞིའི་གཙོ་བོ་ལས་འབྲས་ཀྱི་རྣམ་གཞག་བཤད་པ་དང་། དེ་ནས་ཞར་ལ་ད་ཐོས་བསམ་སྒོམ་གསུམ་ག་འདྲ་བྱེད་དགོས་ཡོད་མེད་བསྟན་པ་དེ་རྣམ་པ་གསུམ་འདྲ་ཞིག་ཡོད་པ་རེད། ད་བསླབ་གཞིའི་གཙོ་བོ་ལས་འབྲས་ཀྱི་རྣམ་གཞག་བཤད་པའི་སྐབས་སུ། དེ་ལ་ལས་འབྲས་ཀྱི་རྣམ་གཞག་སྤྱིར་བསྟན་པ་དང་། ལོག་རྟོག་དགག་པ་བྱེ་བྲག་ཏུ་བཤད་པ་ནས་བསྟན་འདུག་ཟེར་ནས་གསུངས་ཡོད་པ་ཡིན། དེ་ནང་ནས་ད་དེ་ལོག་རྟོག་དགག་པ་བྱེ་བྲག་ཏུ་བཤད་པ་ཟེར་ཏེ། དེ་རིང་ད་ལྟ་སྐབས་སུ་བབ་པ་དེ་ལོག་རྟོག་དགག་པ། འོ་རེད། ལས་འབྲས་ཀྱི་རྣམ་གཞག་སྤྱིར་བསྟན་པ། ལོག་རྟོག་དགག་པ་བྱེ་བྲག་ཏུ་བཤད་པ་གཉིས་ཡོད་པ་ནི། ད་ལོག་རྟོག་དགག་པ་བྱེ་བྲག་ཏུ་བཤད་པ་ལ་གསུམ། ད་ལོག་རྟོག་དགག་ཡང་དེ་དངོས་ཡོད་གནས་ལ་འཁྲུལ་པ་དགག་འབྲས་བུ་དཀར་ནག་ཟང་ཐལ་དགག་ཉམས་ལེན་ཡོད་དགག་ཡོད་མེད་དགག་འཕྲལ་གྱི་འཁྲུལ་པ་ལག་ལེན་དགག་པ་གསུམ་ཡོད། ད་ད་ལྟ་སྐབས་སུ་བབ་པ་དེ་དངོས་ཡོད་གནས་ལ་འཁྲུལ་པ་དགག་ཟེར། འོ་དེ་རེད། བསྔོ་བ་ལ་འཁྲུལ་པ་དགག་པ་དེ་རེད། དེ་ལ་བསྔོ་རྒྱུ་དགེ་རྩ་ལ་འཁྲུལ་པ་དགག་བསྔོ་ཚུལ་ལག་ལེན་ལ་འཁྲུལ་པ་དགག་བསྔོ་བའི་འབྲས་བུ་ལ་འཁྲུལ་པ་དགག་དེ་དག་གི་སྟེང་དུ་འབྲས་བུའི་གནད་བསྟན་པ་དང་བཞི་ཡོད་པ་ནི། ད་ལྟ་བསྔོ་རྒྱུ་དགེ་བའི་རྩ་བ་ལ་འཁྲུལ་པ་དགག་པ་དེ་ལ་ཕྱོགས་སྔ་བརྗོད་པ་དེ་དགག་པ་གཉིས་ཡོད་པ་ནི། གཉིས་པ་དེ་དགག་པའི། དེ་དགག་པ་ལ། དེ་ནི་ལྔ་ཡོད་ཡིན་པ་རེད། ཕྱི་ཡན་ཆོས་ཀྱི་དབྱིངས་བསྔོ་རྒྱུའི་སྙིང་པོ་འདོད་པ་དགག་པ། ཕྱི་ཡན་ལས་གཞན་པའི་ཁམས་བསྔོ་རྒྱུའི་སྙིང་པོ་འདོད་པ་དགག་པ། ཕྱི་ཡན་ལ་བསྔོ་རྒྱུ་ཡོད་མེད་གཉིས་སུ་འདོད་པ་དགག་པ། དེ་ནས་ཆོས་ཀྱི་དབྱིངས་ལ་བདེ་གཤེགས་སྙིང་པོ་འཇོག་པའི་རྒྱུ་མཚན་བཤད་པ་དང་། དེ་ནས་ད་ལྟ་བདེ་གཤེགས་སྙིང་པོ་སྒྲུབ་པའི་ཚུལ་གྱིས་ཡོད་པ་དྲང་དོན་དུ་བསྟན་པ་ཟེར་ནས་གསུངས་ཡོད་པ་རེད། ལྔ་ཡོད་པ་ཡིན། ད་དང་པོ་བཤད་པའི་སྐབས་སུ་དེ་ལ་ད་ལོ། དང་པོ་དེ་ལ་ལུང་དང་རིགས་པ་གཉིས་ཀྱིས་དགག་པ་ཟེར། ལུང་རིགས་གཉིས་ཀྱིས་དགག་པ་ཟེར། དེ་ལ་ནི་དེའི་ཉེས་སྤོང་དགག་པ། ལུང་ཚིག་སྔ་ཕྱི་འགལ་བའི་དགག་པ་གསུངས་ཡོད་པ་ནི། ད་ལུང་རིགས་གཉིས་ཀྱིས་དགག་པ་དེ་ལ་ཡང་མདོར་བསྟན་པ་རྒྱས་པར་བཤད་པ་དེ་འདུག་པ་གསུངས་ཡོད་པ་ནི། མདོར་བསྟན་པ་གང་ལ་གསུངས་ནས་གཉིས་པ་རྒྱས་པར་བཤད་པ་ལ། ལུང་གིས་དགག་པ། དངོས་སྟོབས་རིགས་པས་དགག་པ་ཡོད་པ་ལས། ལུང་གིས་དགག་པ། དངོས་སྟོབས་རིགས་པས་དགག་པ། གཞུང་། འོ་རེད། དེ་ལུང་གིས་དགག་པའི་སྐབས་སུ་ཡིན་པ་ཡིན་ས་རེད། ད་ནི་ལུང་གིས་དགག་པ་གསུངས། དེ་ནི་དེ་ལ་ད་ཆོས་ཀྱི་དབྱིངས་ལ། ཆོས་ཀྱི་དབྱིངས་བསྔོ་རྒྱུ་དགེ་བ་མི་འཐད་པའི་ལུང་དྲངས་པ་དང་། ཆོས་དབྱིངས་ལ་དགེ་བ་གསུངས་པའི་ལུང་བསྟན་བཤད་པ། དེ་ནས་འཁྲུལ་གཞི་ཡི་ལུང་བསྟན་ཇི་ལྟ་བ་བཞིན་དུ་འགྲེལ་པ་དེ་རྣམ་པ་གསུམ་ཡོད་པ་ནང་ནས། ད་ད་ལྟ་དང་པོ་འཆད་པའི་སྐབས་སུ་ཆོས་དབྱིངས་བསྔོ་རྒྱུ་དགེ་བ་མི་འཐད་པའི་ལུང་དྲངས་པ་ཟེར། དེ་འཆད་པའི་སྐབས་སུ། དེ་ལ་ཆོས་དབྱིངས་བསྔོ་བས་མི་འགྱུར་བའི་ལུང་དང་། ཆོས་དབྱིངས་ལ་དགེ་སྡིག་མེད་པའི་ལུང་དང་། ཞར་བྱུང་དུ་དེ་ནས་སྙིང་པོ་གཞུང་བཞིན་སྙིང་པོ་འདོད་པ་དགག་པ་ཟེར་ནས་གསུངས་ཡོད་པ་ནི། ད་ཁ་སང་དེ་ཆོས་ཀྱི་དབྱིངས་བསྔོ་རྒྱུ་དགེ་རྩ་མི་རུང་བའི་ལུང་དེ་ལ་ཆོས་ཀྱི་དབྱིངས་དགེ་བའི་བསྔོ་བས་འགྱུར་ཐུབ་མ་རེད་ཟེར་ཡ་དེ་ལ་ལུང་བཞི་དྲངས་འདུག་ར། མདོ་གི་ལུང་གཉིས། བསྟན་བཅོས་ལུང་གཉིས། དེ་ནས་གཉིས་པ་དེ་ལ་ཆོས་ཀྱི་དབྱིངས་ལ་དགེ་སྡིག་མེད་པའི་ལུང་དེ་ལ་རྒྱུད་སྡེ་གི་ལུང་དང་། དེ་ནས་བསྟན་བཅོས་ཀྱི་ལུང་དེ་འདྲ་དྲངས་འདུག་ར། ད་དེ་རིང་དེ་ཞར་བྱུང་དེ་སླེབས་སོང་རེད་དེ། ཞར་བྱུང་ལ་ག་རེ་ཟེར་ན་སྙིང་པོ་གཞུང་བཞིན་སྙིང་པོ་འདོད་པ་དགག་པ་ཟེར། བདེ་གཤེགས་སྙིང་པོ་དེ་གཞུང་གཞི་རེད། དེ་ནི་གཞུང་གཞི་ཟེར་ན་དེ་རེད། ད་ང་ཚོ་བདེ་གཤེགས་སྙིང་པོ་འདྲ་ཡིན་ན། གཞི་དུས་ཀྱི་བདེ་གཤེགས་སྙིང་པོ་ཡིན་ན། ད་ལྟ་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་དེ་ཟེར་ར། ད་བདེ་བར་གཤེགས་པའི་སྙིང་པོ་དེ། དེའི་སྟེང་ལ་གློ་བུར་དྲི་མ་མང་པོ་ཡོད་རེད་ཟེར། ད་གློ་བུར་དྲི་མ་མང་པོ། དཔེར་ན་ནམ་མཁའ་གཡའ་དག་པ་ལ་སྤྲིན་པ་བཀབ་པ་ནང་བཞིན་རེད་ཟེར་གྱི་ཡོད་རེད། ད་དེ་ད་ང་ཚོ་གཞུང་གཞི་ཟེར་ཡ་དེ་དྲི་མ་ཚང་མ་དེ་གཞུང་བྱ་རེད། དེ་སུའི་སྟེང་དུ་ཡོད་རེད་ཟེར་ན་བདེ་གཤེགས་སྙིང་པོ་སྟེང་དུ་ཡོད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་དེའི་སྟེང་དུ་ཡོད་པའི་གློ་བུར་དྲི་མ་དེ་ཚོ་སྦྱང་དགོས་པ་རེད། སྦྱང་ཟེར་ན་ད་མེད་པ་བཟོ་དགོས་རེད། སྦྱང་བ་མེད་པ་བྱེད་དགོས་རེད། དེ་ལྟར་འདི་སྐབས་སུ་གཞུང་བྱེད་གཞུང་གཞིར་ཆགས་སོང་ཟེར་ན། བོད་པ་དེ་ཚོ་ཟེར་ན་ད་ལྟ་གཞུང་བྱེད་སྟོང་ཉིད་སྙིང་རྗེ་སྙིང་པོ་བྱེད་ཟེར་ཡ་དེ། སྟོང་ཉིད་རྟོགས་པའི་ཤེས་རབ་དང་ཟུང་དུ་འབྲེལ་བའི་སྙིང་རྗེ་དེ། དེ་སྐབས་སྟོང་ཉིད་སྙིང་རྗེ་སྙིང་པོ་བྱེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བཙན་ཟིན་པའི་སྙིང་རྗེ་དེ་ལ་གོ་ན་འགྲིག་ཟེར། སྟོང་ཉིད་སྙིང་རྗེ་སྙིང་པོ་བྱེད་ནི། རིགས་འདྲ་བ་ཞིག་ན་དེ་ལ་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས་ཡོད་རེད། དེ་རྗེས་འཇུག་རིགས་རེད། སྟོང་ཉིད་སྙིང་རྗེ་སྙིང་པོ་བྱེད་ཟེར་ཡ་དེ་རྗེས་འཇུག་རིགས་རེད། དེ་རེད། དེ་དངོས་གནས་བྱས་ན་དེ་ལམ་རེད་མ་གཏོགས་གཞི་མ་རེད། གཞི་ལམ་འབྲས་གསུམ་རེད། གཞི་ ད་ང་ཚོ་ཆུ་ཚོད་བཞི་ངོ་གཞི་ལམ་འབྲས་བུ་ཟེར་ནས་ཅིག་ཤེས་པ་རེད། གཞི་བདེན་པ་གཉིས་ལམ་མཐར་ཕྱིན་གཉིས་འབྲས་བུ་སྐུ་གཉིས་ཟེར། གཞི་ཟེར་ཡ་དེ་ང་ཚོ་འདི་རེད། དྲི་མ་འགེགས་ས་གི་གཞི་འདྲ་བོ་དེ་ལ་གཞི་ཟེར། ད་ད་ལྟ་སྐབས་སུ་བབ་པ་དེ་ང་ཚོ་གཞི་དེ་གློ་བུར་གྱི་དྲི་མ་ཡོངས་སུ་རྫོགས་པ་འགེགས་ས་གི་འགེགས་ས་དེ་གཞི་རིགས་སྒོ་བདེ་བར་གཤེགས་པའི་སྙིང་པོ་དེའི་སྟེང་དུ་འགེགས་དེ་འདུག་ར། དེ་ལྟར་གཞུང་ཟེར་ཏེ་དེ་ལམ་ཉམས་ལེན་བྱེད་པའི་དོན་དུ་དེའི་སྟེང་དུ་དྲི་མ་དེ་ཚོ་མེད་པ་བྱེད་མེད་པ་བྱེད་མེད་པ་བྱེད་པའི་ཐོག་ནས་མཐར་ད་གློ་བུར་གྱི་དྲི་མ་མེད་པ་བྱ། རང་བཞིན་གྱི་དྲི་མ་དང་ནི་མ་འགེགས་པ་ཡིན་ཏེ་དག་པ་གཉིས་ལྡན་གྱི་དབྱིངས་ཐོབ་པའི་ཐོག་ནས་དེ་ནི་ཆོས་ཀྱི་སྐུ་ཐོབ་འགྲོ་གི་འདུག་ར། དེ་ཅི་སྟེ་ད་འདི་སྐབས་སུ་སྙིང་པོ་སྦྱོང་གཞི་སྙིང་པོ་འདས་པ་དགག་ཟེར་ཏེ་ཁམས་བདེ་བར་གཤེགས་པའི་སྙིང་པོའི་སྟེང་དུ་དྲི་མ་སྦྱོང་བྱེད། དེ་ནི་རྗེས་འཇུག་གི་རིགས་དེ་ལ། དེ་རང་བཞིན་གནས་རིགས་མ་ཡིན་པ་རྗེས་རིགས་རྗེས་འཇུག་རིགས་དེ་ལ། དེ་ནི་བདེ་གཤེགས་སྙིང་པོ་རེད་ཟེར་ནས་ལན་མཁན་ཅིག་བྱུང་བ་ཡིན་པས་ཟེར་དེ་བར་དགག་པ་རེད་ཟེར། ཁ་ཅིག་བདེ་གཤེགས་སྙིང་པོ་འདྲ། སྟོང་ཉིད་སྙིང་རྗེའི་སྙིང་པོ་འདོད། ད་འདི་ཟེར་དོ། ཁ་ཅིག་བདེ་གཤེགས་སྙིང་པོ་འདྲ། སྟོང་ཉིད་སྙིང་རྗེའི་སྙིང་པོ་འདོད་གསུངས། ད་འདི་གཏེར་ལུང་རྒྱ་མ་བ་ཟེར་ཡ་དེ་རེད་གསུངས་འདུག་དེ། མཁན་ཆེན་ངག་ཆོས་རྡོ་རྗེ་གི་གཏེར་ལུང་རྒྱ་མ་བ་ཟེར། གཏེར་ལུང་རྒྱ་མ་བ་དེ་ད་མཚན་ཡོངས་གྲགས་ལ་བྱང་ཆུབ་གྲགས་ཟེར། གཏེར་ལུང་རྒྱ་མ་བ་བྱང་ཆུབ་གྲགས་ཟེར། དཔེ་སྔ་ཚེ་སྔ་ཚེ་མཁས་པ་ཆེན་པོ་ཡིན་ཟེར། ངས་མ་ཕར་ཕྱིན་དེ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཚད་མ་སྔ་རབས་པ་ཁོང་རྣམ་པ་འདྲ་ཡིན་ཟེར། ད་ནི་འདི་རྔོག་ལོ་ཙཱ་བློ་ལྡན་ཤེས་རབ་ཀྱི་སློབ་མའི་གྲས་ཀྱི་མིང་འདྲ། ཁོང་གིས་ཟེར་ན་ཁ་ཅིག་ཟེར་ན་ཁོང་ཡིན་ཟེར་རེད། ད་གཏེར་ལུང་རྒྱ་མ་བ་ནི་ཀུན་མཁྱེན་ཡང་གཏེར་ལུང་རྒྱ་མ་བ་ཟེར་འདུག་ར། གཏེར་ལུང་རྒྱ་མ་བ་ཁོང་རྣམ་པ་ཁ་ཅིག་ཟེར་ན་བདེ་གཤེགས་སྙིང་པོའི་སྒྲར་སྟོང་ཉིད་སྙིང་རྗེའི་སྙིང་པོ་འདོད། བདེ་གཤེགས་སྙིང་པོ་ཟེར་མཁན་དེ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་སུ་མི་སྙིང་རྗེ་ད་ཡིན་གྱི་དེ་དེ་ཟེར། ངོ་བོ་སྟོང་པ་སྤྱིར་བཏང་ནང་སྙིང་རྗེ་ཁོ་རང་སྟོང་ཉིད་རེད་དམ་མ་རེད་ཟེར་ན། དེ་ག་རེ་ཟེར་དགོས་རེད། ད་ང་ཚོ་ནམ་རྒྱུན་ཡིན་ན། སྙིང་རྗེ་ཁོ་སྟོང་ཉིད་རེད་དམ་མ་རེད་ཟེར་ན་ག་ཟེར་དགོས་རེད། ནམ་རྒྱུན་ཟེར་ར་སྙིང་རྗེ་ལ་སྟོང་ཉིད་ཡོད་རེད་ཟེར་ན་སྙིང་རྗེ་ཁོ་སྟོང་ཉིད་རེད་ཟེར་དགོས་ག་རེ་ཟེར་དགོས། དེ་ཟེར་བ་ང་ཚོ་ནམ་རྒྱུན་ག་རེ་ཟེར་ཟེར། ཆོས་ཐམས་ཅད་སྟོང་ཉིད་རེད་ཟེར། རེད། ཆོས་ཐམས་ཅད་སྟོང་ཉིད་རེད་ཟེར། ཆོས་ཐམས་ཅད་སྟོང་ཉིད་རེད་ཟེར་གྱི་རེད་དམ་ཆོས་ཐམས་ཅད་དཔྱད་ན་སྟོང་ཉིད་ཆགས། ཡང་མིན་ན་ཆོས་ཐམས་ཅད་གནས་ཚུལ་ལ་སྟོང་ཉིད་རེད། སྣང་ཚུལ་ལ་སྟོང་ཉིད་སྣང་གི་འདུག་ན་གནས་ཚུལ་ལ་སྟོང་ཉིད་རེད་ཟེར་གྱི་རེད། གང་ལྟར་སྙིང་རྗེ་གི་ངོ་བོ་སྟོང་ཉིད་ཡིན་པ་དེ་ལ་སྙིང་རྗེ་སྙིང་པོ་ཅི་ཟེར་མ་རེད། དེ་ང་རང་ཚོ་སྙིང་རྗེ་ཡོངས་སུ་རྫོགས་པ་སྟོང་ཉིད་སྙིང་རྗེ་སྙིང་པོ་ཆགས་འགྲོ་གི་ད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩལ་ཟེར་སྙིང་རྗེ་དེ་ལ། སྟོང་ཉིད་སྙིང་རྗེ་སྙིང་པོ་ཅེས་ཟེར་མོ། ད་གི་སྟོང་ཉིད་ཁོ་རང་གི་སྟོང་ཉིད་རྟོགས། གཞན་དག་གི་སྟོང་ཉིད་མ་རྟོགས་ཏེ། དེ་ནས་སྙིང་རྗེ་ད་ཁོ་ཚོ་སྟོང་ཉིད་མ་རྟོགས་འདུག་སོང་ཙང་སྙིང་རྗེ་ཅིག་ཡོང་ན་དེ་ལ་སྟོང་ཉིད་རྟོགས་པའི་རྩལ་ཟེར་མི། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩལ་ཟེར་མི་སྙིང་རྗེ་ད་དེ་འདྲའི་ཞིག་ལ་སྟོང་ཉིད་སྙིང་རྗེ་སྙིང་པོ་ཅིག་སྦྱར་ན་འགྲིག་ས་རེད་བསམ་སོང་ཅིག་འདུག་དེ་གོ་བདེ་ན་བྱས་ན་དེ་མིན་ལ་ཞིག་ཡོད་འདྲ། དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཞེས་པའི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་འདྲ་ཅིག་ཟེར་རེད། དེ་ཙང་འདི་ཁ་ཅིག་དེ་གཏེར་ལུང་རྒྱ་མ་བ་ཁ་ཅིག་བདེ་གཤེགས་སྙིང་པོ་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅེས་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་པའི་སྙིང་རྗེ་ཆེན་པོ་ལ་འདོད་དེ་འདུག་ཟེར། ད་འདི་ཤིན་ཏུ་ཞལ་བཞུགས་དུ་དགའ་ཡོད་རེད། ཤིན་ཏུ་ས་པའི་གི་འདི་འགྲིག་མ་རེད་གསུངས། ད་རྩ་ནས་འགྲིག་མ་རེད་གསུངས། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། འདི་ནི་བདེ་གཤེགས་སྙིང་པོ་ཀུན། སྦྱོང་བྱེད་ཡིན་གྱི་ཁམས་ལྔས་མིན་ཟེར། འདི་ནི་ཟེར་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་ནི་ཟེར། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཁམས། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ཁམས་ཟེར་རྒྱུད་ལ་གོ་དགོས་རེད། སངས་རྒྱས་ཀྱི་རྒྱུད་རིགས་དེ་གོ་དགོས་ར། རིགས་འདི་རང་བཞིན་གནས་རིགས་ཀྱི་ཆ་ལ་བཤད་དེ། ཤིན་ཏུ་བདེ་བར་གཤེགས་པའི་སྙིང་པོ་རང་གནས་རིགས་དེ་དང་མ་འདྲ་བ་ཡིན་གྱི། དེས་ན་འདི་རང་བཞིན་གནས་རིགས་ཀྱི་ཆ་ལ་བཤད་དེ། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སྦྱང་གཞི་རེད། དེའི་སྟེང་དུ་གློ་བུར་གྱི་དྲི་མ་སྦྱོང་བྱེད་དེ་ལ་ནི་སྙིང་རྗེ་བཞག་དགོས་རེད། སྙིང་རྗེ་ཆེན་པོ་བཞག་དགོས་རེད་མ་གཏོགས། སྦྱོང་བྱེད་ཡིན་གྱི་མ་གཏོགས་པའི་རིགས་ཁམས་བདེ་བར་གཤེགས་པའི་དངོས་ནི་མ་རེད་གསུངས། ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ། དེ་ཅི་སྟེ་ང་ཚོ་དེ། ད་ལྟ་ང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ནི་རང་བཞིན་གནས་རིགས། རང་བཞིན་གནས་རིགས་བདེ་བར་གཤེགས་པའི་སྙིང་པོ་དེའི་སྟེང་དུ་གློ་བུར་གྱི་དྲི་མ་དེ་ཚོ་ཕར་མེད་པ་བཟོ་དགོས་དུས་ཙམ་པ་ལ། འདི་སྐབས་སུ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་གློ་བུར་གྱི་དྲི་མ་ཕར་མེད་པ་བྱེད་བྱེད་ཀྱི་ལམ་རེད་དེ་གོ་ས་ར། དེ་དོན་དག་འདིར་བཤད། དེ་ལ་ཁ་ཅིག་བདེ་གཤེགས་སྙིང་པོ་འདྲ། སྟོང་ཉིད་སྙིང་རྗེ། འདི་ནི་བདེ་གཤེགས་སྙིང་པོའི་ཁམས། སྦྱོང་བྱེད་ཡིན་གྱི་ཁམས་ལྔས་མིན་ཟེར། ད་དེ་གི་རྒྱུ་མཚན་ག་ཡོད་ཟེར་ན་རྒྱུ་མཚན་བཤད་པ་རེད། དེ་སྐད་དུ་ཡང་རྣམ་འགྲེལ་ལས། ཚད་མ་རྣམ་འགྲེལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་གྱི་ནང་དུ་འདུག་ར། དེ་རྣམ་འགྲེལ་ལས། སྒྲུབ་བྱེད་མཐུན་རྐྱེན་གང་པ་ལས་ཟེར། ང་ཚོ་དེ་རྣམ་འགྲེལ་ནང་ལོགས་ལ་སྙིང་རྗེ་ཆེན་པོ་བསྐལ་པ་གྲངས་མེད་གསུམ་དུ་གོམས་པ་ལ་བརྟེན་ནས་སངས་རྒྱས་དགོས་རེད་ཟེར་དེ་འདྲ་བཤད་ཡོད་ར། བྱས་ཙང་འདི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་ནི་བསྐལ་པ་གྲངས་མེད་གསུམ་དུ་དེ་ལ་ཡང་ཡང་གོམས་པའི་ཐོག་ནས། དེ་ནི་ལམ་གྱི་དྲི་མ་ཆ་ཚང་སྦྱངས་ནས་དག་པ་གཉིས་ལྡན་གྱི་མཐར་ཐུག་ཐོབ་རེད་ཟེར་ནས་རྣམ་འགྲེལ་གསུངས་ཡོད་རེད། བྱས་ཙང་འདི་སྦྱང་གཞི་མ་རེད། སྦྱོང་བྱེད་རེད་གསུངས་པ། སྒྲུབ་བྱེད་མཐུན་རྐྱེན་གང་པ་ལས་ཞེས་གསུངས་གསུངས། གཞན་ཡང་བླ་དེ་ཉིད་ལས་ཟེར། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་བྱང་ཆུབ་སེམས་དཔའི་བླ་དེ་ཉིད་ལས་ཀྱང་། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་བཤད་པས་ཟེར། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་བཤད་པས་ཟེར་ཏེ། བཤད་པ་ཟེར་ཏེ་ཡང་ནས་ཡང་དུ་གོམས་ནས་ཉམས་ལེན་བྱེད་པ་རྒྱ་ཆེར་བཏང་བ་དེ་ལ་ར། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དེ་ཡང་ནས་ཡང་དུ་བསྒོམས་པའི་སྟོབས་ཀྱིས་གང་སོང་བ་ལ་བརྟེན་ནས། དེ་ནས་བསོད་ནམས་ཀྱི་ཚོགས་རྫོགས། ཡེ་ཤེས་ཀྱི་ཚོགས་རྫོགས་པའི་ཐོག་ནས་རང་བཞིན་རྣམ་པར་དག་པའི་སྟེང་དུ་གློ་བུར་གྱི་དྲི་མ་དག་སྟེ། ཨ་ནི་དག་པ་གཉིས་ལྡན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་རོ་ཞེས་གསུངས། དེ་ད་འདི་ལུང་དེ་ཚོ་ག་རེ་བསྟན་དགོས་པ་ཟེར་ཡོང་དུས། འདི་སྙིང་རྗེ་འདི་དྲི་མ་སྦྱོང་བྱེད་མ་གཏོགས་སྦྱོང་བྱེད་ལ་བལྟས་བསྡད་དགོས་ར། སྙིང་རྗེ་སྒོམ་པའི་ཐོག་ནས་དེ་ནི་གློ་བུར་གྱི་དྲི་མ་སྦྱང་བསྡད་དགོས་རེད་ཟེར། དེ་ནི་ང་ཚོ་སྤྱིར་བཏང་ལམ་ཟེར་གྱི་དེ་དེ་རེད་ར། ལམ་ཟེར་གྱི་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ་དང་། སྙིང་རྗེ་ཟེར་ཡ་འདྲ་བོ། བྱམས་པ་ཟེར་ཡ་འདྲ་བོ། ད་འདི་ཚོ་ཚང་མ་དེ་ང་ཚོའི་གི་སེམས་རྒྱུད་ཀྱི་རྣམ་རྟོག་དེ་ཚོ་ཕར་མེད་པ་བཟོ་ཡ། རྣམ་རྟོག་སྦྱོང་ཡ་ཆེད་དུ་རེད་ར། རྣམ་རྟོག་མང་ཆེ་བ་དེ་ག་པར་ཡོད་ཟེར་ན། བདེ་བར་གཤེགས་པའི་སྙིང་པོའི་སྟེང་དུ་དྲི་མ་ཁེལ་དེ་ར། ལས་དང་ཉོན་མོངས་པའི་དབང་གིས་རྣམ་རྟོག་མང་པོ་ཅིག་རྒྱག་བསྡད་རྒྱུ་དེ་ཕར་སྦྱོང་བྱེད་དེ་ལ་དེ་ནི་ལམ་སྒོམ་པ་ཟེར་ཡ་དེ་འདྲའི་འདྲ་ཞིག་ཟེར་དགོས་ས་རེད། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། བཤད་པས་བསོད་ནམས་དག་དང་ཞེས་གསུངས། དེ་བཞིན་དུ་མདོ་སྡེ་དང་རྒྱུད་སྡེ་ཀུན་ལས་ཀྱང་ནི་སྦྱོང་བྱེད་གསུངས་འདུག་གསུངས་ཏེ། མདོ་སྡེ་དང་རྒྱུད་སྡེ། མདོ་རྒྱུད་ཀུན་ལས་གསུངས་ཏེ། མདོ་རྒྱུད་ཀུན་ལས་གསུངས་པ་འདི་ཚོ་དང་། མདོ་ལས་གསུངས་པ་འདི་ཚོ་དེ་རེད། འོ་དེ་ལྟར་ན་དེ་འགྲེལ་པ་ནང་ལ་དྲངས་དང་། བློ་གྲོས་རྒྱ་མཚོ་ཆེན་པོའི་མདོ་དང་། ཨ་ནི་གང་དང་ཀྱེ་རྡོར་དང་། ད་འདི་མང་པོ་ཞིག་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དེ་ལམ་ཡིན་པ་འདི་ཚོ་ད་མདོ་རྒྱུད་མང་པོ་ཞིག་ནང་གསུངས་ཡོད་ས་རེད། ཡིན་ནའི་ཁོ་རང་གིས་ད་ལྟ་གཏེར་ལུང་ག་ས་གཏེར་ལུང་རྒྱ་མ་གི་དེ་སྐབས་སུ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར་ཡ་དེ་སྙིང་རྗེ་རང་སྙིང་རྗེ་ཆེན་པོ་རང་ལ་བཞག་གི་ཡོད་མེད་དེ་ཚོ་ང་ཚོ་ཞིབ་འཇུག་བྱེད་ཐུབ་ན་ཡག་པོ་ཟེར། དཔེ་ཆ་དེ་ཚོ་ཞིབ་འཇུག་བྱེད་ཀྱི་ས་བའི་གི་ཞིབ་འཇུག་བྱེད་ཡོད་དེ། ཞིབ་ཏུ་ང་རང་ཚོ་གི་ཡང་བློ་གྲོས་ཀྱི་རྒྱ་བཤད་དགོས་ན་ཁོ་ཚོ་གི་དེ་བཞག་ས་དེ་ག་བ་བཞག་འདུག་དཔེ་ལྟ་ན་ཡག་པོ་ཟེར། སྙིང་རྗེ་རང་ལ་བཞག་པ་ཡིན་ན་ནི་དེ་ཁོ་ལམ་རང་རེད་དེ་ཟེར་མ་དེ་དྲི་མ་སྦྱོང་བྱེད་རེད་མ་གཏོགས་སྦྱོང་བྱེད་མ་རེད་ཟེར། དེ་སྐོར་རྩ་བའི་ས་བཅད་ཁོ་རང་ལ་དེ་ས་བཅད་ཁོ་རང་ནང་ལ། སྦྱང་བྱེད་དང་སྙིང་པོ་འདོད་པ་དགག་པ་ཟེར་དེ་འདྲ་ལ་དེ་ཡིན་པ། ཞར་བྱུང་དུ་སྙིང་པོ་སྦྱོང་བྱེད་འདོད་པ་དགག་པ། སྙིང་པོ་སྦྱོང་བྱེད་སྙིང་པོ་འདོད་པ་དགག་པ་ཟེར། དེ་རེད། དེ་བྱས་ད་ལྟ་སྟོང་ཉིད་སྙིང་རྗེ་ཆེན་པོ་ནི་དེ་གཞི་བདེ་བ་ཆེན་པོའི་སྙིང་པོ་དེ་དང་དྲི་མ་སྦྱོང་བྱེད་རེད་གསུངས། འོ་ད་དེ་གསུངས། འདི་ག་ལས་ག་ཚོད་འདི་བདེ་གཤེགས་སྙིང་པོ་འདྲ། སྟོང་ཉིད་སྙིང་རྗེ་སྙིང་པོ། ཞེས་གསུངས། དེ་བཞིན་མདོ་སྡེ་དང་རྒྱུད་སྡེ་ཀུན་ལས་དེ་གསུངས། དེས་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་རིགས་ངོ་བདེ་བ་ཆེན་པོའི་སྙིང་པོ་མ་རེད་གསུངས། ད་འདི་ལ་ཕྱི་ནང་ཏོག་ཙམ་མ་འདྲ་བ་ཡོང་དགོས་ཀྱི་རེད་ད། རང་སྟོང་སྨྲ་བ་དང་གཞན་སྟོང་སྨྲ་བ་དང་སོགས་འདོད་སྟངས་མ་འདྲ་བ་ཏོག་ཙམ་ཡོང་གི་མི་འདུག། ད་གཉིས་པ་ལ་དེ་ནས་ཆོས་ཀྱི་དབྱིངས་ལ་དགེ་བ་གསུངས་པའི་ལུང་དེ་ལུང་གི་དགོངས་པ་བཀྲལ་ཡོད་པ། ད་གཉིས་པ་ཆོས་ཀྱི་དབྱིངས་ལ་དགེ་བ་གསུངས་པའི་ལུང་གི་དགོངས་པ་བཀྲལ་བ་དེ་ལ་ཡང་ལྔ་གསུངས། ལུང་ལས་ཇི་ལྟར་བཤད་པའི་ཚུལ། དེའི་དགོངས་པ་བཤད་པ། དེ་ཉིད་དཔེའི་སྒོ་ནས་སྒྲུབ་པ། གཞན་དུ་ན་ཧ་ཅང་ཐལ་བ། ཞར་ལ་ཕྱིས་ཀྱི་དགེ་བ་བཞེད་དགག་པ། དང་པོ་ལུང་གི་ལུང་ལས་ཇི་ལྟར་བཤད་པའི་ཚུལ་ནི། མངོན་པའི་གཞུང་ལས་ཉན་ཐོས་རྣམས། ངོ་བོ་ཉིད་ཀྱིས་དགེ་བ་ཞེས། བཤད་པ་དད་པ་ལ་སོགས་པ། ཅི་སྐྱེས་ཁོ་ན་ཡིན་ཞེས་གསུངས། དེ་རྣམས་དགེ་བ་ཞེས་བཤད་པ། དེ་བཞིན་ཉིད་ལ་གསུངས་པ་ཡིན། དེ་རྣམས་སྡིག་པ། དེ་རྣམས་སྡིག་པ་འཁོར་བར་གང་། ནམ་མཁའ་སོ་སོར་བརྟགས་མིན་ཉིད། དེ་རྣམས་ལུང་མ་བསྟན་ཞེས་བཤད་གསུངས། ད་འདི་ཆོས་ཀྱི་དབྱིངས་ལ་དགེ་བ་གསུངས་ས་གི་ལུང་། ད་ཅི་བྱས་ན་ད་ནི་འདི་བོད་སྔ་རབས་པ་དེ་ཚོ། བོད་སྔ་རབས་པ་ཟེར་གི་མ་རེད། ད་འཁྲུངས་ས་གི་གཞི་འདྲ་བ་ཆོས་ཀྱི་དབྱིངས་དགེ་བ་ཡིན་ཟེར་ཡ། མདོ་རྒྱུད་རྒྱ་མཚོའི་སྔོན་ཡིན་མདོ་དེ་ཚོ་ནང་ལ་ཡོད་ཆོས་དབྱིངས་དགེ་བ་ཡིན་ཟེར་ཡ། འཁྲུངས་གཞི་དེ་ཚོ་ཅི་བྱས་ན་འདི་འདྲ་འདྲ་འཁྲུངས་གི་མེད་འགྲོ་གསུངས། ད་ཅི་བྱས་ས་བའི་ཁྱེད་རང་ཐེག་པ་ཆེན་པོའི་མདོ་རྒྱུད་བསྟན་བཅོས་ནང་ལ་ཆོས་ཀྱི་དབྱིངས་དགེ་བ་གསུངས་ས་དེ་འདི་ཚོ་ཡོད་རེད། ཅི་ཡིན་ཟེར་ན་ད་དེའི་ནང་ལ་དགེ་བ་ཡིན་གསུངས་ས་འདི་འདྲ་འདྲ་ཡོད་རེད་གསུངས། དེ་ག་ཡོད་ཟེར་ན། མངོན་པའི་གཞུང་ལས། མངོན་པ་གོང་འོག་གཉིས་ཀ་ལས་ཡོང་གི་རེད་ཞུ་ན། ཡིན་ན་དེ་གཙོ་བོ་དེ་མངོན་པ་གོང་མ་རེད། ད་ང་ཚོ་དེ་མངོན་པའི་གཞུང་ལས་གསུངས། ཉན་ཐོས་རྣམས་ཟེར་དེ་ཉན་ཐོས་དེ་མདོ་སྡེ་པ་ཡན་ཆད་ལ་གོ་གི་རེད། མངོན་པ་གོང་མ་ཡིན་ཙང་མདོ་སྡེ་པ་ལ་གོ་གི་རེད། འདི་ཉན་ཐོས་རྣམས་ཟེར། མདོ་སྡེ་པ་རྣམས་ཟེར། ཉན་ཐོས་མདོ་སྡེ་པ་རྣམས་ཟེར། མངོན་པའི་གཞུང་ལས་ཟེར་མངོན་པ་གོང་མ་ལ་གོ། ག་ཟེར་མངོན་པ་འོག་མ་ནང་ལོགས་ལ་དགེ་བའི་ས་མང་བ་ཟེར་འདྲ་བ་དང་། ཉོན་མི་དགེ་ས་ཉོན་མོངས་ཆུང་བའི་ས་མང་བ་ཟེར་འདྲ་བ་དང་། ད་ཅི་དེ་འདྲའི་ཡོང་གི་ད། ངོ་བོ་ཉིད་ཀྱི་དགེ་བ་དེ་ལ་བཅུ་མ་གཏོགས་གཅིག་གཅིག་ཞིག་ག་ཟེར་དེ། སེམས་ཀྱི་དགེ་བའི་ས་མང་བ་དེ་ལ་བཅུ་མ་གཏོགས་གཅིག་གཅིག་ཡོད་མ་རེད། བརྒྱ་ལ་གཅིག་གཅིག་ཡོང་གི་འདུག་ར། མངོན་པའི་གཞུང་ལས་ཟེར་དེ་ད་མངོན་པ་ཀུན་བཏུས་ལས། དེ་ནས་ཉན་ཐོས་མངོན་པ་ཀུན་བཏུས་ལས་ཉན་ཐོས་པ་རྣམས་ག་རེ་འདོད་དགོས་རེད་ཟེར་ཏེ། ངོ་བོ་ཉིད་ཀྱི་དགེ་བ་ཞེས། ངོ་བོ་ཉིད་ཀྱི་དགེ་བ་ཟེར་གྱི་དེ་བཤད་འདུག། དེ་ག་རེ་བྱ་བ་ཟེར་ན། སེམས་བྱུང་51གི་ནང་ནས་དད་པ་ལ་སོགས་པ་11དེ་ལ་བཤད་ཀྱི་རེད། དད་པ་ལ་སོགས་པ་11ཟེར་དེ་འོག་གི་དོན་དེ་མཆན་བརྗོད་བྱ་འདུག་ར། མཁན་པོ་ཚུལ་པ་དེ་འོག་མཆན་བརྗོད་འདུག། དད་པ་དང་བག་ཡོད་དེ་བཞིན་དུ་དེ། དད་དང་བག་ཡོད་བཞིན་དུ་བཏང་སྙོམས་ངོ་མཚར་ཞི་ཁྲིད་ཡ་ཟེར་ཡ་དེ་ཚོ་རེད་ད། 11དེ་ཚོ་ལ་ད་ངོ་བོ་ཉིད་ཀྱི་དགེ་བ། མངོན་པ་མཛོད་ནང་ལོགས་ལ་ངོ་བོ་ཉིད་ཀྱི་དགེ་བ་དེ་ལྔ་མ་གཏོགས་ཡོད་མ་རེད། སྤྱིར་བཏང་དགེ་བའི་ས་མང་བ་དེ་ལ་10ཡོད་རེད་དེ། ངོ་བོ་ཉིད་ཀྱི་དགེ་བ་དེ་ལ་ལྔ་མ་ཞིག་མེད་ར། ཆགས་སྡང་རྨོངས་གསུམ་མེད་པ། འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་དེའི་དེ་ལ་ངོ་མཚར་ཤེས་པ་ཁྲེལ་ཡོད་པ་དེ་ངོ་བོ་ཉིད་ཀྱི་དགེ་བ་རེད་ཟེར། གཞན་དག་དད་པ་དང་ཅིག་ཤིན་སྦྱངས་ཟེར་ཡ་ན་འདི་ཚོ་མཚུངས་ལྡན་གྱི་དགེ་བ་འདྲ་བོ་རེད་ཟེར། ངོ་བོ་ཉིད་ཀྱི་དགེ་བ་ཞིག་ཡོད་མ་རེད། ཡིན་ན་ད་དེ་མངོན་པ་གོང་མ་ནང་ནས་ད་དགེ་བ་11ངོ་བོ་ཉིད་ཀྱི་དགེ་བ་དེ་ལ་11བཤད་འདུག་ར། འོག་ནས་མར་དྲངས་དོ། དད་པ་བག་ཡོད་ཤིན་སྦྱངས་བཏང་སྙོམས་ངོ་མཚར་ཞི་ཁྲིད་ཟེར་གྱི་དགེ་བ་11བཤད་པ་རེད་གསུངས། དགེ་བ་11། དད་པ་དད་སོགས་དགེ་བ་11། སེམས་བྱུང་51ནང་ནས་དད་པ་ལ་སོགས་པ་སེམས་བྱུང་11ནི་ངོ་བོ་དགེ་བ་ཁོ་ན་ཡིན་པར་གསུངས་ཟེར། ད་སྤྱིར་བཏང་བཤད་སྟངས་བྱས་པ། དེའི་ནང་ལ་དོན་དམ་པའི་དགེ་བ་གང་ཞེ་ན་ཟེར། དོན་དམ་དགེ་བ། དོན་དམ་པའི་དགེ་བ་ཟེར་ཞེས་པ་དེ་ག་རེ་རེད་ཟེར་ན། བདེན་བཞི་ནི་ཆོས་ཉིད་ཀྱི་གནས་ཚུལ། ཆོས་ཀྱི་གནས་ཚུལ་དེ་ལ་བདེན་བཞི་ནི་དགེ་བ་ཟེར་ནས་བཤད་འདུག་ཟེར། ད་འདི་རེད། ད་བོད་སྔ་རབས་པ་དེ་ཚོ་འཁྲུལ་གཞི་གཅིག་བྱས་ན་འདི་གིས་བྱས་པ་ཡིན་གྱི་རེད་ཟེར་བ་དང་། མངོན་པ་གོང་མ་ནང་ལ་དོན་དམ་པའི་དགེ་བ་གང་ཞེ་ན་དེ་བཞིན་ཉིད་དོ་ཟེར་ཏེ། དེ་བཞིན་ཉིད་ཆོས་ཉིད་གཉིས་ལ་དགེ་བ་ཟེར་ནས་བཤད་འདུག་དེ་གི་འཁྲུལ་གཞི་བྱས་པ་མིན་འགྲོ་གསུངས། དེ་ནས་དོན་དམ་པའི་སྡིག་པ་གང་ཞེ་ན་འཁོར་བ་ཀུན་ཟེར་ནས། འཁོར་བ་ཚང་མ་ལ་དོན་དམ་པའི་སྡིག་པ་ཟེར་ནས་སྡིག་པ་ཞེས་བཤད་ཡོད་པས། འཁོར་བ་ཐམས་ཅད་ལ་དོན་དམ་པའི་སྡིག་པ་ཟེར། དེ་ནས་དོན་དམ་པའི་ལུང་མ་བསྟན་དེ་ག་རེ་ཟེར་ན། ནམ་མཁའ་དང་སོ་སོར་བརྟགས་འགོག་དང་བརྟགས་མིན་འགོག་པ་གསུམ་དེ་ཡིན་ཟེར་ནས། འདི་ཚོ་ལ་དོན་དམ་པའི་ལུང་མ་བསྟན་བཤད་ཡོད་ཟེར། མངོན་པ་ཀུན་འགྲེལ་ལས་དེ་འདྲ་ཞིག་བཤད་འདུག་ཟེར། ད་དེ་འཁྲུལ་གཞི་གི་ལུང་དྲངས་པ་ཟེར་དེ་དེ་འདྲ་ཡིན་པ་ཟེར། རེད་ར། ད་མངོན་པ་གོང་མ་ལྟ་མེད་རེད། མངོན་པ་གོང་མ་ལྟ་ཚར་རེད། ལྟ་ཚར་མ་རེད། ཚིག་གང་ལྟ་མེད། མངོན་པ་གོང་མ་ནང་ལོགས་ལ་སེམས་བྱུང་51ཡོད་རེད། དེ་ནང་ལ་དད་སོགས་དགེ་བ་11དེ་ལ་ངོ་བོ་ཉིད་ཀྱི་དགེ་བ་ཟེར་ཡོད་རེད། དེ་ནས་དོན་དམ་པའི་དགེ་བ་དང་། དེ་ནས་དོན་དམ་པའི་མི་དགེ་བ་དང་། དོན་དམ་པའི་ལུང་མ་བསྟན་པ་གསུམ་བཞག་ཡོད་རེད། དེ་དོན་དམ་པའི་དགེ་བ་དེ་བཞིན་ཉིད་ཆོས་ཀྱི་དབྱིངས་དེ་ཡིན། ཆོས་ཀྱི་དབྱིངས་ཟེར་ན་ཆོས་ཉིད་སྤྲོས་བྲལ་དེ་ད་ཁས་ལེན་དགོས་ཟེར་ལབ་མི་འདུག་ཡིན་ན་ཁོ་ཚོ་ཆོས་ཀྱི་གནས་ཚུལ་ཟེར་མཁན་དེ་ལ་དོན་དམ་པའི་དགེ་བ་བཞག་དེ་ནས་འཁོར་བ་ཡོངས་རྫོགས་ལ་དོན་དམ་པའི་སྡིག་པ་བཞག་དེ་ནས་མ་བསྒྲིབས་ལུང་མ་བསྟན་དང་བསྒྲིབས་ལུང་མ་བསྟན་དང་། དེ་ནས་ནམ་མཁའ་མ་རེད། སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་འགོག་པ་དང་ནམ་མཁའ་གསུམ་པོ་དེ་ལ་འདུས་མ་བྱས་གསུམ་ཟེར་ཞུ་བ་དེ་ལ་ལུང་མ་བསྟན་བཞག་དགོས་ཟེར་རེད། དེ་བཞག་འདུག་ར། ད་དེ་བོད་པ་དེ་ཚོ་འཁྲུལ་གཞི་འདི་བྱས་པ་མིན་འགྲོ་གསུངས་ཟེར། ཀུན་མཁྱེན་དེ་ནས་ས་ཆ་པཎ་ཆེན་ཡང་དེ་འདྲ་ཅུང་བཞག་འདུག་ར། ད་ཡིན་ན་དེ་གི་འཁྲུལ་གཞི་ལུང་མ་རེད་ཟེར་ནས། ད་དེ་གི་དོན་དག་བཤད་པ་རེད་འདུག་ར། འདི་ལུང་གི་དོན་དག་བཤད་པ་རེད། དེའི་དགོངས་པ། ལུང་གི་དགོངས་པ། ལུང་གི་དགོངས་པ་དཔེ་ཡི་སྒོ་ནས་བཤད་པ་དེ་ལ། སྤྱིར་བཏང་ལུང་གི་དགོངས་པ་བཤད་པ་དེ། དགོངས་པ་བཤད་པ་ཟེར་ན། ཀུན་མཁྱེན་གྱི་ས་བཅད་དེ་ལ་ལུང་གི་དགོངས་པ་བཤད་པ་ཟེར། དེ་བཞིན་ཉིད་ལ་དགེ་བ་ཞེས་བཤད་པའི་དགོངས་པ་འདི་ལྟར་ཡིན་གསུངས། ད་དེ་བཞིན་ཉིད་ལ་དགེ་བ་ཟེར་ཡ་དེ། ཆོས་ཉིད་གནས་ཚུལ་ལ་དགེ་བ་ཟེར་ཡ་དེ་དགེ་བ་བཏགས་པ་བ་རེད་དེ། དངོས་ཀྱི་དགེ་བ་མ་རེད་གསུངས། ཕྱི་རྒྱལ་ས་བའི། འོ་ན་མངོན་པ་གོང་མ་ནི་དེ་ལ་དགེ་བ་ཟེར་ནས་ག་རེ་བྱས་ནས་བཤད་པ་རེད། དགོངས་གཞི་དགོངས་པ་ནི་ག་རེ་ཡོད་རེད་ཟེར་ཡོད་དེ། འདི་རང་དུ་ར། དེ་བཞིན་ཉིད་ལ་དགེ་བ་ཞེས་བཤད་པའི་དགོངས་པ་ནི་འདི་ལྟར་ཡིན་ཏེ། དཔེར་ན་ནད་དང་བྲལ་བ་ནི་ལུས་བདེ་ཟེར། མྱ་ངན་མེད་པ་ལ་སེམས་བདེ་ཞེས་ནི་འཇིག་རྟེན་ཟེར། དཔེར་ན་ང་ལུས་བདེ་པོ་ཡིན་ཟེར་ཡ་དེ། ལུས་ལ་ན་ཚ་མེད་ན་དེ་ནི་ལུས་བདེ་པོ་ཡིན་ཟེར་རེད་ཟེར། ང་དང་ལུས་ལ་བདེ་བ་ཟེར་མི་ས་ཅི་བདེ་བ་བདེ་བ་ཟེར་ནི་ཡོང་གི་མེད་ཟེར། ན་ཚ་མེད་པ་ལ་བདེ་བ་ཟེར། དེ་ག་ནང་བཞིན་སེམས་ལ་དཀའ་ངལ་མེད་པ་ལ་སེམས་སྐྱིད་འདུག་ཟེར། ད་འཇིག་རྟེན་ན་དེ་དེ་ཟེར་རེད་ཟེར། དེ་རེད་ད། དཔེར་ན་ལུས་ལ་ནད་དང་བྲལ་བ་ལ་ལུས་བདེ། སེམས་ལ་མྱ་ངན་མེད་པ་ལ་སེམས་བདེ་ཞེས་ནི་འཇིག་རྟེན་པ་རྣམས་ཀྱིས་ཟེར་རེད་ཟེར། ད་དེ་བཞིན་དུ་འཇིག་རྟེན་ན་གྲགས་པའི་དཔེ་རེད། འཇིག་རྟེན་ན་དེ་ནི་ལུས་ལ་ན་ཚ་མེད་པ་ལ་ལུས་བདེ། སེམས་ལ་ན་ཚ་མྱ་ངན་མེད་པ་ལ་སེམས་བདེ་ལབ་པ་ནང་བཞིན་གྱི། འདི་དག་སྡུག་བསྔལ་མེད་པ་ལས་གཞན་པའི་བདེ་བ་མེད་མོད་ཀྱི། རེད། འདི་དག་སྡུག་བསྔལ་མེད་པ་ལས། འདི་དག་ལ་ཟེར། ད་ཡང་རེད། འཇིག་རྟེན་ཟེར་ཟེར། ཡང་ན་འཇིག་རྟེན་པ་འདི་དག་ཟེར་ད། དཔེར་ན་ལུས་ལ་སྡུག་བསྔལ་མེད་པ་ལས་གཞན་པའི་ལུས་ལ་བདེ་བ་ཞིག་རྩ་ནས་ཡོད་པ་མ་རེད་དེ། ང་ལ་ལུས་བདེ་ཟེར། སྡུག་བསྔལ་མེད་པ་ཙམ་ལ་ལུས་བདེ་ཟེར་ནས་ཐ་སྙད་བྲིས་པ་རེད། མེད་མེད་ཅིག་ཡོད་ཀྱང་རེད་དོ། འདི་དག་སྡུག་བསྔལ་མེད་པ་ལས་གཞན་པའི་བདེ་བ་མེད་མེད་ཅིག་ཡོད་མ་རེད་དེ། ཡོད་ཀྱང་སྡུག་བསྔལ་མེད་པ་ཙམ་ལ་ལུས་བདེ་བ་ཡིན། སེམས་ལ་མྱ་ངན་མེད་པ་ཙམ་ལས་གཞན་པའི་སེམས་ལ་བདེ་བ་ཅིག་ག་དགོས་ཀྱི་ཡོད་མ་རེད་དེ། མྱ་ངན་མེད་པ་ཙམ་ལ་སེམས་བདེ་བ་ཡིན་ཞེས་འཇིག་རྟེན་ལ་གླུ་དང་། འཇིག་རྟེན་ཀུན་ལ་གླུ་དང་གྲགས་པ་དེ་བཞིན་དུ། དཔེ་དེ་ནང་བཞིན་གྱི་ཆོས་ཀྱི་དབྱིངས་ལ་ཡང་། ཆོས་ཀྱི་དབྱིངས་འམ་ཆོས་ཀྱི་གནས་ཚུལ་འམ་རང་བཞིན་ལ་སྡིག་པ་མེད་པ་ཙམ་ལ་ཟེར། ད་སྡིག་པ་རྩ་ནས་མེད་པ། སྡིག་པའི་རང་བཞིན་མ་གྲུབ་པ་ཙམ་ལས་ལྷག་པའི་སྐོར་ལ་དགེ་བ་ཅིག་རྩ་ནས་ཡོད་མ་རེད་དེ། དེ་ནི་དགེ་བ་ཡིན་ཞེས་བཏགས་ཡོད་རེད་ཟེར་ནས། ད་ཅི་བྱས་ས་བའི་གི་སྡིག་པ་མེད་པ་ཙམ་ལ་ངོས་ནས་དགེ་བ་བཏགས་པ་རེད་གསུངས་ད། ད་འདི་ཨ་ཁུ་ཟེར་ར། ད་ཆོས་ཀྱི་དབྱིངས་ལ་དགེ་བ་བཏགས་པའི་རྒྱུ་མཚན་འདྲ་དེ་སྡིག་པ་མེད་པ་ཙམ་ལ་དགེ་བ་ཟེར་བཏགས་བཞག་རེད་ཟེར་ད། ཁོ་བཏགས་པའི་དགོས་པ་རེད་ད། ད་བཏགས་པའི་དགོངས་གཞི་འདྲ་བོ། བཏགས་པའི་དགོངས་གཞི་དེ་ཡིན་ཟེར་ད། དེ་ཕྱི་ད་ང་ཚོ་མིང་བཏགས་པའི་དགོས་པ་དེ་གི་དེ་ནི་ཕྱི་ད་ང་ཚོ་འདི་ར། གྲགས་པས་བཏགས་ཟེར་འདྲ་ཡོང་གི་ད། འཇིག་རྟེན་ན་གྲགས་པ། འཇིག་རྟེན་ན་གྲགས་པ་ཟེར་འདྲ་དེ་འདྲ་ཡོང་ང་ཚོ། འདི་ཡོད་དེ་ན། དཔེར་ན་ང་ཚོ་གླང་ཆེན་ལ་ལག་ལྡན་ཟེར་ནས་གྲགས་པ་རེད། ཧ་ཐི་ཟེར་ནས་ལག་ལྡན་ཟེར་ནས་གྲགས་རེད། ཨ་ནི་ལག་པ་དང་ལྡན་པའི་རྒྱུ་མཚན་གྱིས་གླང་ཆེན་ཟེར་ནས་མིང་བཏགས་དགོས་ཀྱི་ཡོད་ན། ཨ་ནི་མི་ལ་ཡང་དེ་ནི་གླང་ཆེན་ཟེར་ནས་བཏགས་དགོས་ས་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་རྩོད་པ་རྒྱག་རྒྱུ་ཡོད་མ་རེད་ཟེར་ཡ་འདྲ་བོ། འདི་ཚོ་ལ་མི་དངོས་གནས་རྒྱུ་མཚན་དུ་ལྡན་ག་རེ་ཟེར་དགོས། སྤྱིར་བཏང་སྡིག་པ་བྲལ་བ་ཙམ་ལ། སྡིག་པ་མེད་པ་ཙམ་ལ་དགེ་བ་ཟེར་ནས་བཏགས་དགོས་རེད་ཟེར་ནས་འདི་ལབ་ཡོད་དུས་ཙམ་ལ། ད་སྡིག་པ་མེད་པ་ཡོངས་རྫོགས་ལ་དགེ་བ་ཟེར་ནས་བཏགས་དགོས་རེད་ཟེར་ཡ་གི་རྩོད་པ་དེ་རྒྱག་ས་མེད་ཡིན་ཟེར། དེ་སྤྱིར་བཏང་ཤར་ཕྱོགས་ཀྱི་དེ་ལ་དྲི་བ་འདུག་ག་ད་སྡིག་པ་མེད་པ་ཙམ་ལ་དགེ་བ་ཞིག་བཏགས་དགོས་ཡོད་ན། དེ་ནི་མ་བསྒྲིབས་ལུང་མ་བསྟན་ཡང་དེ་ནི་དགེ་བ་ག་ཅིག་བཏགས་པ་རེད། མ་བསྒྲིབས་ལུང་མ་བསྟན་ཆོས་ཅན། དགེ་བ་ཡིན་པར་ཐལ། སྡིག་པ་མེད་པ་ཙམ་ཡིན་པའི་ཕྱིར་ཟེར་ཏེ། དེ་ལ་ཀུན་མཁྱེན་གྱིས་ཕར་ལན་དྲངས་ཏེ་དེ་ཚོ་ད་ སྤྱིར་བཏང་ཁོ་ཆོས་ཀྱི་དབྱིངས་ལ་སྡིག་པ་མེད་པ་ཙམ་ཡིན་པའི་རྒྱུ་མཚན་གྱིས་ནི་དགེ་བ་བཏགས་པ་རེད་མ་གཏོགས། ད་སྡིག་པ་མེད་པ་ཙམ་ཡིན་པའི་རྒྱུ་མཚན་ཡོད་པ་ཙམ་གྱིས་ཚང་མ་ལ་དགེ་བ་བཏགས་དགོས་པའི་ངེས་པ་ཅིག་ཡོད་མ་རེད། དེ་ཡོད་དགོས་མ་རེད་ཟེར་ནས་ཀུན་གྱིས་པ་ལས་དེ་འདྲ་སྡིག་པ་མེད་པ་ཙམ་ལས་ལྷག་པའི་དགེ་བ་མེད་མོད་ཀྱི་དགེ་བ་ཡིན་ཞེས་བཏགས་པ་ཟེར་གསུངས། ད་དེ་འཇིག་རྟེན་ན་གྲགས་པའི་དཔེ་རེད་དེ། ད་དེ་ཆོས་ཀྱི་དབྱིངས་ལ་དགེ་བ་ཞེས་བཏགས་སྟངས་འདྲ་བ་ནི་འཇིག་རྟེན་ན་གྲགས་པའི་དཔེ་རེད། ད་བསྟན་བཅོས་ན་གྲགས་པའི་དཔེ་ཅིག་བཤད་པར་གསུམ་པ་ནས་གསུངས། གཞན་ཡང་མངོན་པའི་གཞུང་རྣམས་ལས་ཟེར། གཞན་ཡང་མངོན་པ་གོང་འོག་ནང་ལོགས་ལས་ཟས་ཀྱིས་འགྲངས་པ་ལ་ཟེར། དཔེར་ན་གྲོད་ཁོག་ཞེ་པོ་ལྟོགས་དེ་གི་དེ་གི་ཟས་ལ་འདོད་ཆགས་ཆེན་པོ་ཡོད་རེད། ང་ཁ་ལག་ཅིག་རག་ན་དེ་ནི་ཟས་ལ་འདོད་ཆགས་ཆེན་པོ་ཡོད་རེད། ཟས་ཀྱིས་འགྲངས་པ་ལ་ཟེར། ད་ཁ་ལག་རྒྱགས་འགྲོ་དུས་ཙམ་པ་ལ་དེ་ནི་ཟས་ཟ་འདོད་ཀྱི་འདོད་པ་དེ་མེད་ཀྱི་རེད། འདོད་ཆགས་དང་བྲལ་འགྲོ་གི་རེད། དེ་ལ་ཟས་ལ་འདོད་ཆགས་དང་བྲལ་བ་ཟེར་ནས་མིང་ཙམ་བཏགས་ཀྱི་རེད་གསུངས། ཇི་ལྟར་ཟས་ཀྱིས་འགྲངས་པ་ལ་སོགས་པ་འདོད་ཆགས་བྲལ་བ་གསུངས་མོད་ཅེས་གསུངས། དེ་ག་ནང་བཞིན་གྱི་དཔེར་ན་ཆགས་པས་ཆགས་ལྡན་གྱི་སྐྱེ་བོ་གི་བུད་མེད་འདྲ་བ་དེ་འདྲ་མ་རག་དུས་ཙམ་པ་ལ་དེ་ནི་བུད་མེད་ཅིག་རག་ན་བསམས་ནས་དཔེ་ཆགས་པ་ཤུགས་ཆེན་པོ་ཡོད་པ་ཡིན། དེ་ནས་བུད་མེད་མང་པོ་བསྟེན་དྲགས་ན་དེ་ནི་རེ་ཞིག་འདི་ལ་ཆགས་པ་བྲལ་འགྲོ་གི་ཟེར་ར། བུད་མེད་བསྟེན་འདོད་མེད་པ་ནས་ཆགས་འགྲོ་གི་རེད། ཇི་ལྟར་འདོད་ཆགས་དང་བྲལ་བ་ཟེར་དེ་ཡང་འདོད་ཆགས་དང་བྲལ་བ་ཟེར་ནས་ལབ་ཀྱི་རེད་ཟེར། ཡིན་ཀྱང་ཟེར་ཡིན་ན་ཡང་གཏན་ནས་འདོད་ཆགས་དང་བྲལ་བ་ནི་མ་ཡིན་ཟེར། གཏན་ནས་བྲལ་བ་ཡིན། འདོད་ཆགས་དང་བྲལ་བ་ནི་མ་ཡིན་ནོ། དེ་ཁོ་སོ་སོ་སྐྱེ་བོ་ཡིན་དུས་ཙམ་པ་ལ་བུད་མེད་ལ་ཡང་འདོད་ཆགས་དང་བྲལ་བ་མ་རེད་ལ། ཟས་ལ་ཡང་འདི་གཏན་ནས་འདོད་ཆགས་དང་བྲལ་བ་ཡང་མ་རེད་དེ། རེ་ཞིག་བྲལ་བ་ཙམ་ལ། དཔེར་ན་ཁ་ལག་རྒྱགས་པ་ཙམ་ལ་བུད་མེད་བསྟེན་དྲགས་པ་ཙམ་དེ་འདྲ་ཅིག་བྱུང་དུས་ཙམ་པ་ལ། ཟས་དང་བུད་མེད་ལ་འདོད་ཆགས་དང་བྲལ་བ་འདྲ་ཞིག་ལ་ཐ་སྙད་སྤྲད་ཀྱི་རེད་གསུངས། གཏན་ནས་འདོད་ཆགས་དང་བྲལ་བ་མ་རེད་གསུངས། ད་དེ་བཞིན་དུ་ཆོས་ཀྱི་དབྱིངས་ལ་ཡང་དགེ་བ་ཡིན་ཞེས་གསུངས། དགེ་བ་རེད་ཟེར་ནས་གསུངས་པ་རེད་དེ། འདི་འབྲས་བུ་བདེ་བ་སྐྱེད་བྱེད་ཀྱི་དགེ་བ་དངོས་ནི་རེད་ཡོད་མ་རེད་ཟེར་ནས། ད་འདི་ཞུ་ན་འདི་ཚོ་གོ་དོན་དུ་དམིགས་བསལ་གང་ཡང་དཀའ་ལས་ཆེན་པོ་རེད། ཁོ་རང་མངོན་པ་གོང་མ་ནས་ལ་དེ་བཞིན་ཉིད་ལ་དགེ་བ་གསུངས་པའི་དཔེ་བཤད་པ་རེད་དེ། འོ་དེ། དེ་ནས་ད་བཞི་པ་དེ། བཞི་པ་དེ་གི་ད་ལྟའི་རྙོག་དྲ་འདྲ་ཞིག་ཡོད་ས་རེད་ང་ཚོ། བཞི་པ་དེ་ཅི་ནས་དགེ་བ་ཡིན་ན་ཧ་ཅང་ཐལ་བ་ཟེར་དེ་རེད་པ། ང་ཚོ་ད་ཧ་ཅང་ཐལ་བ་ཞིག་གནང་འདུག་ར། ཅི་ནས་ཆོས་དབྱིངས་དགེ་བ་ནི་ཡིན་ན་ཧ་ཅང་ཐལ་ཉིད་དེ་ཟེར། ད་ད་རུང་ཡང་དེ་ནི་ད་རུང་ཆོས་དབྱིངས་ཡིན་ནས་རེད་སྔོན་གྱི་དགེ་བ་ཡིན་ཟེར་ནས་ལབ་བསྡད་ཀྱི་ཡོད་ན་ཟེར། དེ་ནི་ད་ས་པཎ་གྱིས་ཧ་ཅང་ཐལ་བ་ཅིག་བཏང་གི་ཡོད་གསུངས་དང་། དེ་ཧ་ཅང་ཐལ་བ་ག་འདྲ་གཏོང་གི་ཡིན་པ་ཟེར་ཡིན་དུས་ད་འདི་ནས་མ་ཤེས་རེད། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་ཅིང་སྡིག་པ་དང་ལུང་མ་བསྟན་ཡང་དགེ་བ་ཡིན་ཞེས། ད་འདི་ག་འདྲ་ཐལ་གཏོང་ཟེར། ལུང་མ་བསྟན་ཆོས་ཅན་ཟེར། ལུང་མ་བསྟན་ཆོས་ཅན་དགེ་བ་ཡིན་པར་ཐལ། ཆོས་ཡིན་པའི་ཕྱིར། ཆོས་དེ་ཆོས་ཀྱི་དབྱིངས་ལས་མ་གཏོགས་ཆོས་གཞན་མེད་པའི་ཕྱིར་རོ་ཟེར། ད་འདི་འདྲ་ཞིག་ཐལ་གཏོང་དགོས་ར། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཟེར་ཡ་དེ་རྟགས་སྒྲུབ་བྱེད། སྡིག་པ་དང་ལུང་མ་བསྟན་ཡང་དགེ་བར་འགྱུར་ཟེར་ཡ་དེ་སྡིག་པ་དང་ལུང་མ་བསྟན་ཡང་ཆོས་ཅན་དགེ་བ་ཡིན་པར་ཐལ། སྡིག་པ་དང་ལུང་མ་བསྟན་ཡང་ཆོས་ཅན་དགེ་བ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར་ཟེར། ཆོས་ཀྱི་དབྱིངས་ཆོས་ཡིན་པའི་ཕྱིར། ཆོས་ཡིན་ན་དགེ། དེ་ནི་ད་འདི་ཁྱད་མཚར་ཞིག་འདུག་ར། རེད། ཆོས་ཡིན་པའི་ཕྱིར། མ་རེད། ཅི་ནས་ཆོས་དབྱིངས་དགེ་བ་ཉིད་ཡིན་ན་ཧ་ཅང་ནི་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཟེར། ཆོས་དབྱིངས་མ་ཡིན་པའི་ཆོས་གཞན་རྩ་ནས་ཡོད་མ་རེད་ཟེར། ད་མེད་ཙང་དེ་ནི་སྡིག་པ་ཡང་ཆོས་ཀྱི་དབྱིངས་ཡིན་ཙང་ལུང་མ་བསྟན་ཆགས་འགྲོ་གི་འདུག་ག་ས་དགེ་བ་ཆགས་འགྲོ་གི་འདུག་ལུང་མ་བསྟན་ཡང་ཆོས་ཀྱི་དབྱིངས་ཡིན་ཙང་དགེ་བ་ཆགས་འགྲོ་གི་འདུག་གང་ཡིན་ཟེར་ན་ཆོས་དབྱིངས་ཡིན་པའི་ཕྱིར། ཆོས་དབྱིངས་དགེ་བ་རེད་དེ་འདུག་ཨ་ཟེར་འདུག་ད་འདི་ཟེར་ཡིན་མིན་འགྲོ་ད། ཡིན་པའི་ཕྱིར། འདས་ཟེར་ནས་ལབ་པ་ཡིན་ན་དེ་ལྟར་ཡིན་ན་སེམས་ཅན་གྱི་ངན་འགྲོར་འགྲོ་བ་མི་སྲིད་དོ། དེ་ནས་ལས་བསགས་ཚད་ཚང་མ་དགེ་བ་རེད་སོང་བ་ཡིན་ན་དེ་ནས་སེམས་ཅན་ཡོངས་རྫོགས་ཆོས་ཅན་དམྱལ་བ་ལ་འགྲོ་བ་མི་སྲིད་པར་ཐལ། རེད། དེ་ལྟར་ཡིན་ན་སེམས་ཅན་གྱི་ངན་སོང་འགྲོ་བ་ངན་འགྲོར་འགྲོ་བ། སེམས་ཅན་ཐམས་ཅད་ཆོས་ཅན་ངན་སོང་འགྲོ་བ་མི་སྲིད་པར་ཐལ། ལས་བསགས་ཚད་དགེ་བ་ཡིན་པའི་ཕྱིར། ད་མ་གྲུབ་ཟེར་ན་ཡིན་པར་ཐལ། ལས་ལུང་མ་བསྟན་དང་མི་དགེ་བ་གཉིས་པོ་དེ་ཡང་དགེ་བ་ཡིན་པའི་ཕྱིར། ད་མ་གྲུབ་ཟེར་ན་ཡིན་པར་ཐལ། ལས་དགེ་བ་དང་སྡིག་པ་གཉིས། ལས་ལུང་མ་བསྟན་དང་སྡིག་པ་གཉིས་པོ་དེ་ཆོས་ཀྱི་དབྱིངས་ཡིན་པའི་ཕྱིར། ཆོས་ཀྱི་དབྱིངས་ཡིན་པའི་ཕྱིར། ད་མ་གྲུབ་ཟེར་ན། ཆོས་ཀྱི་དབྱིངས་ཡིན་པར་ཐལ། ཆོས་ཡིན་པའི་ཕྱིར། ཆོས་ཡིན་ན་ཆོས་ཡིན་པ། ཁྱབ་པ་དེ་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཞེས་གསུངས་པའི་ཕྱིར་རོ་གསུངས་པ། དེ་འདྲ་འདྲ་ཞིག་ཡིན་ས་རེད། ད་སྒྲུབ་སྟངས་ནི་དེ་འདྲ་ཡིན་ས་རེད་པ། སྡིག་པ་དང་ལུང་མ་བསྟན་གཉིས་པོ་དེ་ཆོས་ཅན་ཟེར་ར། འདི་ར། སེམས་ཅན་ཐམས་ཅད་ཆོས་ཅན། དེ་ནི་དམྱལ་བ་ལ་སྐྱེ་བ་ངན་འགྲོ་ལ་སྐྱེ་བ་མི་སྲིད་པར་ཐལ་ཟེར་ར། དགེ་སྡིག་ལུང་མ་བསྟན་གསུམ་ཆ་དེ་དགེ་བ་ཡིན་པའི་ཕྱིར་རོ་ཟེར་ར། ད་མ་གྲུབ་ཟེར་ན་དགེ་སྡིག་སྡིག་པ་དང་ལུང་མ་བསྟན་གྱི་ཆོས་ཅན་དགེ་བ་ཡིན་པར་ཐལ། ཆོས་ཀྱི་དབྱིངས་ཡིན་པའི་ཕྱིར་ཟེར་ར། ཆོས་ཀྱི་དབྱིངས་ཡིན་པའི་ཕྱིར། དགེ་སྡིག་གཉིས་ཆོས་དབྱིངས་ཡིན་པར་ཐལ། མ་གྲུབ་ཟེར་ན་དགེ་སྡིག་གཉིས་ཆོས་དབྱིངས་ཡིན་པར་ཐལ། ཆོས་ཡིན་པའི་ཕྱིར། ཆོས་ཡིན་ན་ཆོས་ཡིན་པའི་ཆ་དེ་ཆོས་འདི་ར་གང་ཞིག་ཆོས་ཀྱི་དབྱིངས་ལས་མ་གཏོགས་ཆོས་གཞན་མེད་ཕྱིར་ཟེར་ནས་གསུངས་པའི་ཕྱིར་ཟེར་ད། འདི་འགྲོ་ས་རེད། ད་འདི་ཚིག་འདི་འདི་འདྲ་ཅིག་བྱས་ན་ལུང་མ་བསྟན་དང་སྡིག་པ་གཉིས་ཆོས་ཅན། དགེ་བ་ཡིན་པར་ཐལ། དགེ་བ་ཡིན་པར་ཐལ་ར། དགེ་བ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར་ཟེར་ན། འགྲོ་གི་རེད། དགེ་སྡིག་སྡིག་པ་དང་ལུང་མ་བསྟན། ད་སྡིག་པ་ལ་མི་ཟེར། སྡིག་པ་ཆོས་ཅན། དགེ་བ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར། ག་ཟེར་ཟེར་དེ་ལ། ཆོས་བདེན་པ་དེ་ཆོས་ཉིད་ཡིན་རེད། སྟོང་ཉིད་ཡིན་ཟེར། ད་ཆོས་སྤྲོས་བྲལ་ཡིན་ཟེར་ལབ་པ་རེད་འདུག་ད་ད་རེས་ང་ཚོ་ཅི་འདྲ་ཟེར་དེ་ནས་བུམ་པ་སྟོང་ཉིད་རེད་ད། བུམ་པ་སྟོང་ཉིད་ར། བདེན་པ་དེ་སྤྲོས་བྲལ་སྤྲོས་པ་དང་མཐའ་བཞི་སྤྲོས་པ་དང་བྲལ་བ་ཡིན་ན། རེད་དེ་དོ། ད་ཡིན་ན་དེ་ནི་བདེན་པ་ཆོས་ཅན་དགེ་བ་ཡིན་པར་ཐལ། མཐའ་བཞི་སྤྲོས་པ་དང་བྲལ་བའི་ཆོས་ཉིད་ཡིན་པའི་ཕྱིར་ཟེར། དགེ་བ་མ་རེད། བདེན་པ་ཆོས་ཅན་དགེ་བ་ཡིན་པར་ཐལ། མཐའ་བཞི་སྤྲོས་པ་དང་བྲལ་བའི་ཆོས་ཉིད་ཡིན་པའི་ཕྱིར་ཟེར། རེད། ཁྱབ་སྟེ་མཐའ་བཞི་སྤྲོས་པ་དང་བྲལ་བའི་ཆོས་ཉིད་ཡིན་ཏེ་དགེ་བ་ཡིན་པ་ཁྱོད་རང་ཚོ་གི་སྔོན་གྱི་དགེ་རྩ་ཡིན་པ་ཁྱོད་རང་ཚོ་གི་འདོད་པའི་ཕྱིར་རོ། འདོད་པ་རྟགས་སུ་བཀོད་འདུག་ག་རྟགས་གསལ་དེ་འགྲོ་ས་རེད། དེ་རྟགས་གསལ་དེ་འགྲོ་ས་རེད་ད། ད་འདི་རྟགས་གསལ་དེ་ད་ང་ཚོ་འགྲོ་བ་བྱེད་ཤིག་ད། ཆོས་ཉིད་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཟེར་དེ་ད། རིགས་པས་དཔྱད་ན་ཆོས་དབྱིངས་མ་ཡིན་པའི་ཆོས་གཞན་རྩ་ནས་མེད་ཟེར་ད། ད་ཆོས་དབྱིངས་ཡིན་ན་དགེ་བ་ཡིན་པས་ཁྱབ་ན་དེ་ནི་སྡིག་པ་དང་ལུང་མ་བསྟན་ཆོས་ཅན། དགེ་བ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར་རོ་ཟེར་ད། ཆོས་ཡིན་པའི་ཕྱིར་ཟེར་ད་འདི་སྐད་ཅིག་ར་ད། ད་དེ་ལ་ཤཱཀྱ་གིས་རིགས་པ་དཔེ་ཚ་བོ་ཅིག་བཏང་ཡོད་རེད་ད། ང་ཚོ་ལས་འབྲས་དཔེ་ག་རེ་ད། འོ་ན་ཁྱེད་རང་ཚོ་གི་ལུགས་ལ་ཆོས་དབྱིངས་ག་རེ་ཟེར། ས་པཎ་ཁྱོད་ཀྱི་ལུགས་ལ་ཆོས་ཉིད་ཡིན་ཏེ་དགེ་སྡིག་ལུང་མ་བསྟན་གསུམ་པོ་ག་རེ་ཡིན་ཟེར། ཁྱེད་རང་ཚོ་ཕལ་ཆེར་ལུང་མ་བསྟན་ཡིན་ལབ་མདོག་ཁ་པོ་རེད་ཟེར། ལུང་མ་བསྟན་ཡིན་ལབ་མདོག་ཁ་པོ་རེད་ཟེར། ལབ་ན་ཟེར་དེ་ནི་ད་དགེ་བ་དང་སྡིག་པ་གཉིས་པོ་ཆོས་ཅན་ཟེར། ལུང་མ་བསྟན་ཡིན་པར་ཐལ། ཆོས་ཡིན་པའི་ཕྱིར་ཟེར། དེ་ནི་སེམས་ཅན་ཐམས་ཅད་དམྱལ་བ་ལ་འགྲོ་བ་མི་སྲིད་པར་ཐལ། དགེ་སྡིག་ཚང་མ་ལུང་མ་བསྟན་ཡིན་པའི་ཕྱིར་རོ་ཟེར། གཅིག་པ་གཅིག་རྐྱང་རེད་དྲ། ད་ཡིན་ན་ཅི་ཙམ་ཡང་དགེ་སྡིག་ལུང་མ་བསྟན་གསུམ་ཆར་མ་ཡིན་པ་དེ་ལས་གཞན་དུ་གྱུར་པ་ཅིག་ཡིན་ཟེར་མདོག་ཁ་པོ་རེད་ཟེར། ཆོས་ཀྱི་དབྱིངས་ཟེར་དེ་དགེ་བ་ཡོད་མ་རེད། སྡིག་པ་ཡོད་མ་རེད། ལུང་མ་བསྟན་ཡོད་མ་རེད་ལབ་མདོག་ཁ་པོ་རེད་ཟེར། དེ་ལབ་ན་དགེ་སྡིག་གཉིས་ཆོས་ཅན་ཟེར། དགེ་སྡིག་ལུང་མ་བསྟན་གསུམ་ཆར་མ་ཡིན་པར་ཐལ། ཆོས་ཀྱི་དབྱིངས་ཡིན་པའི་ཕྱིར་ཟེར། གཅིག་པ་གཅིག་རྐྱང་རེད་ཟེར། ད་དེ་ལ་ལན་ཁུ་བྱུང་ལ་ད་ང་ཚོ་ལན་སྤྲད་པ་ད་དེ་ལ། འགོ་ཚུགས་ཀྱི་རིགས་པ་དེ་ཧ་ཅང་གི་དཔེ་ཉེན་ཁ་ཆེན་པོ་འདུག་ཟེར་ནས་འདི་གི་དཔེ་ཅི་ཟེར་འདི་མཁན་ཆེན་ངག་ཆོས་ར་ཟེར་ད་ང་ཚོ་དེ་དཔེ་ལན་སྤྲད་ཡ་དཀའ་ལས་ཁག་པོ་ཆོད་རེད་ཟེར། ད་དེ་རྟགས་གསལ་འགྲོ་སྟངས་ཅིག་མ་བཟོ་ན། དེ་ལ་འདི་འདྲ་ཞིག་ལབ་ད་ག་འདྲ་ང་ཚོ་ཕར་གཏོང་དུས་ཙམ་པ་ལ་བོད་སྔ་རབས་པ་ལ་ཕར་འདི་གི་འགྲོ་མགོན་པ་ལ་ཕར་གཏོང་དུས་ཙམ་པ་ལ་འདི་རེད་ད་བ་ར། ཁྱོད་རང་ཚོ་གི་ཆོས་ཉིད་ཡིན་ཏེ་དགེ་བ་ཡིན་ཟེར་ནས་ལབ་པ་ཡིན་ན། ད་སྡིག་པ་ཆོས་ཅན་དེ་ནི་དགེ་བ་ཡིན་པ་ལ་ཆོས་ཡིན་པའི་ཕྱིར། ཆོས་ཡིན་པའི་ཕྱིར་ཟེར་ཚིག་གི་ཕ་སྐད་ར། དེ་ལ་ཤཱཀྱ་གིས་འོ་ན་ཁྱོད་རང་ཚོ་ལུགས་ལ་ཆོས་ཡིན་དེ་ག་རེ་ཡིན་ཟེར་ཚིག་དྲིས་ར། ད་ང་ཚོ་ཆོས་ཡིན་དེ་ལུང་མ་བསྟན་ཡིན་ལབ་པ་ཡིན་ན། འོ་ན་དགེ་སྡིག་གཉིས་པོ་ཆོས་ཅན་ཟེར། ལུང་མ་བསྟན་ཡིན་པ་དང་ཆོས་ཡིན་པའི་ཕྱིར། ཆོས་ཡིན་པའི་ཕྱིར་ཟེར་ཚིག་གི་འོ་དེ་འདྲ་ཅིག་སྐད་འདུག་ད། འོ་དེ་ཅི་འདི་སྐྱ་སེར་བ་འདྲ་ཞིག་འདུག་ཅི་ནས་ཆོས་དབྱིངས་དགེ་བ་ཉིད་ཡིན་ན་ཧ་ཅུ་ད་ནི་ཆོས་ཀྱི་དབྱིངས་ལས་མ་གཏོགས་ཆོས་གཞན་མེད་ཞིང་མེད་པའི་ཕྱིར་ན་སྡིག་པ་དང་ལུང་མ་བསྟན་ཡང་དགེ་བར་འགྱུར། དེ་ལབ་པ་ཡིན་ན་དེ་ལྟར་ཡིན་ན་སེམས་ཅན་གྱི་ངན་འགྲོར་འགྲོ་བ་མི་སྲིད་དོ་གསུངས། འགྲོ་མི་སྲིད་དོ། དེ་འདྲ་ཅིག་གསུངས་བཞིན་པ་ལས། དེ་ནས་གཤིས་ལ་ལྔ་པ་དང་། གཤིས་ཀྱི་དགེ་བ་གཞན་དགག་པ་ཟེར་ཡང་འདི་རེད། ལ་ལ་བྱམས་དང་སྙིང་རྗེ་སོགས་གཤིས་ཀྱི་དགེ་བ་ཡིན་ཞེས་ཟེར། བྱམས་པ་ཡིན་ན་དགེ་བ་ཡིན་པས་ཁྱབ་དང་མ་ཁྱབ་ཟེར་ན་ག་ཟེར་གི་ང་ཚོ་གིས། ཁྱབ་རེད། བྱམས་པ་ཡིན་ན་དགེ་བ་ཡིན་པས་ཁྱབ་དང་མ་ཁྱབ་ཟེར་ན། ཁྱབ་རེད། སྙིང་རྗེ་ཡིན་ན་དགེ་བ་ཡིན་པས་ཁྱབ་དང་མ་ཁྱབ་ཟེར་ན། ཁྱབ་རེད། ད་འདི་སྔ་རྒོལ་རེད་འགྲོ་ས་འདི་དེ་ནི། ལ་ལ་བྱམས་དང་སྙིང་རྗེ་སོགས་གཤིས་ཀྱི་དགེ་བ་ཡིན་ཞེས་ཟེར་ཟེར་འདི་དེ་རེད། གཤིས་ཀྱི་དགེ་བ་ཟེར་ན་ད་བྱམས་པ་ཡིན་ནི་ཟེར་ཏེ་དགེ་བ་ཡིན། སྙིང་རྗེ་ཡིན་ནི་ཟེར་ཏེ་དགེ་བ་ཡིན་ཟེར། ད་གཤིས་ཀྱི་དགེ་བ་ཟེར་ན། ཁོ་རང་བྱམས་པ་དེ་ངོ་བོ་གྲུབ་ཙམ་ནས་དགེ་བ་རེད། སྙིང་རྗེ་དེ་ངོ་བོ་གྲུབ་ཙམ་ནས་དགེ་བ་རེད་ཟེར་དེ་ནི་ལབ་བསྡད་ཀྱི་འདུག་ཟེར། ད་བྱམས་དང་སྙིང་རྗེ་གཤིས་ཀྱི་དགེ་བ་ཡིན་ཟེར་གསུངས། ད་གཤིས་ཀྱི་དགེ་བ་ཟེར་ན་བཀའ་གདམས་པ་དེ་ཚོ་དེ་འདྲ་ཟེར་གྱི་ཡོད་པ་འདྲ། ད་དེ་ལ་ཅི་བྱེད་ས་བའི་གི་དགག་པ་བརྗོད་བྱ་རེད། འདི་ལ་ཡང་དེ་ལྟར་ངེས་པ་མེད་གསུངས། བྱམས་པ་དང་སྙིང་རྗེ་འདི་ལ་ཡང་། བྱམས་པ་དང་སྙིང་རྗེ་ཡིན་ནི་ཟེར་ནས་དགེ་བ་ཡིན་པའི་ངེས་པ་ཡོད་མ་རེད་ཟེར། དགེ་བ་ཡིན་པའི་ངེས་པ་མེད་གསུངས་ན། དེ་རྒྱུ་མཚན་ག་རེ་རེད་ཟེར་ན། མི་མཁས་པ་ཡིས་བྱམས་སྙིང་རྗེ་ངན་སོང་རྒྱུར་ཐུབ་པས་གསུངས། ཐབས་ལ་མི་མཁས་པའི་བྱམས་པ་དང་སྙིང་རྗེ་ཡོང་གི་རེད། དེ་ཚོ་ད་ངན་སོང་ལ་ཕལ་ཆེར་རྒྱུ་ཆགས་ཀྱི་མ་གཏོགས་ཐར་པ་དང་མཐོ་རིས་ཀྱི་སྒོ་ལ་འགྲོ་བྱེད་རྒྱུ་ཆགས་ཀྱི་མ་རེད་གསུངས། ཐབས་ལ་མཁས་པའི་སྙིང་རྗེ་ལ་དགོངས་ནས་དགེ་བ་གསུངས། སྤྱིར་བཏང་བྱམས་སྙིང་རྗེ་དགེ་བ་རེད་རེད་དགེ་བ་རེད་ཟེར་ནས་ལབ་བསྡད་ཡ་དེ་ཐབས་ལ་མཁས་པའི་སྙིང་རྗེ་ལ་དགོངས་ནས་དེ་ནས་གསུངས་པ་རེད་མ་གཏོགས་བྱམས་སྙིང་རྗེ་ཡིན་ན་དགེ་བ་ཡིན་པས་ཁྱབ་ཀྱི་མ་རེད་གསུངས་པ་དེ་མ་ཁྱབ་གསུངས་པ། དེ་ད་ག་རེ་ཡོད་རེད་ཟེར་ན་དེ་ནི་དཔེར་ན། བྱམས་པ་འདྲ་ཡིན་ན། འདི་ནི་དཔེར་ན་ང་ཚོ་འདི་འདྲ་འདྲ་ཡིན་ས་རེད། དགོན་པ་གི་གཉེར་པ་འདྲ་དེ་ཚོ་དང་དེ་ནི་དགོན་པ་གི་ལས་ཀ་བྱེད་མཁན་དེ་ཚོ་གི་བྱམས་པ། སོ་སོ་སྤུན་ཀྱག་དང་ཉེ་འབྲེལ་དེ་ཚོ་ལ་ད་ཁོ་ཚོ་བདེ་བ་འདི་ལྡན་ན་ཅི་མ་རུང་བསམ་པའི་ཐོག་ནས་དགོན་པ་གི་ཅ་ལག་དེ་ཚོ་ཁོ་ཚོ་ལ་སྤྲད་བསྡད་ན། དགོན་པ་གི་ཅ་ལག་དེ་འདི་སྤྲད་བསྡད་ན་དེ་བྱམས་པ་རེད་ཟེར། ཡིན་ན་ཡང་དེ་དམྱལ་བ་འགྲོ་ཟེར་གྱི་རྒྱུ་མ་གཏོགས། དེ་ནི་མཐོ་རིས་དང་ཐར་པ་འགྲོ་ཟེར་གྱི་རྒྱུ་རེད་དེ་ཡོད་མ་རེད་ཟེར། བྱམས་པ། དུག་དང་འདྲ་བའི་བྱམས་པ་ཟེར་མཁན་དེ་ཆགས་ཡོད་རེད་ཟེར། ཇི་ལྟར་བདེ་བ་ལྡན་ལྡན་གྱི་བསམ་པ་ཚོ་ཅིག་རེད་ཟེར། དེ་ཁོ་རང་སྔོན་མ་ད་ལྟ་འདི་འགྲེལ་པ་ནང་ལ་ཡོང་གི་འདུག་མདོ་མཛོད་ལས་ནང་ལ་དགེ་འདུན་པའི་ཞལ་ཏ་བ་ཞིག་ཡིན། ཞལ་ཏ་བ་ཟེར་ན་དགེ་འདུན་པའི་གི་དགེ་འདུན་པ་གི་ད་དགེ་འདུན་པ་དེ་ཚོ་ལ་ཡང་མེད་བསྙེན་བཀུར་ཡོང་དུས་རོགས་པ་བྱེད་དེ་གི་འདུག་ན་ཞལ་ཏ་བ་ཟེར་གི་ཟེར་ཟེར། ཁོང་གིས་སྦྱིན་བདག་གིས་ཕུལ་ཡོང་ཡག་གི་ནོར་ལོངས་སྤྱོད་དེ་ཚོ་དེ་ དེ་ནས་ཁོ་གི་དགོན་པ་ལ་ཡང་ཕན་ཡོད་གི་གནང་རོགས་བྱེད་དུས་སུ་ཁོ་རང་གི་སྤུན་ཀྱག་ཉེ་འབྲེལ་དེ་ཚོ་མར་སྤྲད་དེ་ཟེར་ར་གི། སྤུན་ཀྱག་ཉེ་འབྲེལ་དེ་སྡེ་བ་དེ་ན་ཅི་མ་རུང་ཟེར་ནས་སྤུན་ཀྱག་ཉེ་འབྲེལ་དེ་ཚོ་ཕར་སྤྲད་དེ། དེ་ནས་ཤི་ནས་ཁོ་རང་འདི་ཡིན་ལ་ཤིང་ལ་ཉི་ཚེ་བའི་ཤིང་གི་དམྱལ་བ་ལ་སྐྱེས། སྤུན་ཀྱག་ཉེ་འབྲེལ་དེ་ཚོ་ཤིང་གི་ལོ་མ་གི་དམྱལ་བ་ལ་སྐྱེས་ཟེར་ཡ་དེ་འདྲ་ད་དམྱལ་བ་ལ་སྐྱེས་པའི་ལོ་རྒྱུས་འདྲ་དེ་འདྲ་ད། འོ་དེ་དེ་གི་བཟོ་འདྲ་ཞིག་ཇི་ལྟར་བྱམས་པ་དང་སྙིང་རྗེ་ཡིན་པ་ལ་ཡང་ངན་སོང་གི་རྒྱུ་འགྲོ་མཁན་གྱི་བྱམས་པ་དང་སྙིང་རྗེ་དེ་འདྲ་ཡོད་གསུངས་ད། ཡོད་གསུངས་འདུག་ད། ད་འདི་སྐབས་སུ་ད་གིན་གོང་དུ་འགོག་མཚུངས་ཀྱི་རིགས་པ་དེ་ལ་ང་ཚོ་བསམ་བློ་ཞིག་བཏང་ན་དེ་ནས་གཞན་དག་དེ་ཚོ་ད་གོ་མི་ཐུབ་ཡ་ཅི་རེད་མི་འདུག་ར། དེ་འགོག་མཚུངས་ཀྱི་རིགས་པ་དེ་ལ་ཀུན་མཁྱེན་གྱིས་ལན་ཡག་པོ་ཞིག་སྤྲད་ཡོད་རེད། ད་ལན་ཡག་པོ་ཟེར་བ་དེ་ཟིན་ནོར་གྱི་ང་རང་ཚོ་འགྲོ་སྟངས་འདྲ་ཞིག་ཡིན་ན། དེ་སྟབས་བདེ་བ་འདྲ་ཞིག་ཡོད་ས་རེད། ཀུན་མཁྱེན་གྱིས་ཟེར་ན་འདི་འདྲ་ལབ་འདུག་ར། ད་ནི་ང་ཚོ་ཆོས་ཐམས་ཅད་ཟེར་ཡ་དེ་སྣང་ཚུལ་རེད། སྣང་ཚུལ། སྣང་ཚུལ་སྣང་ཚུལ་དང་གནས་ཚུལ་ཟེར་ན་ཧ་གོ་ར། ད་ནི་སྣང་ཚུལ་དང་གནས་ཚུལ་ཟེར་ན་ཏོག་ཙམ་འགོ་ཚུགས་རེད། སྣང་ཚུལ་ཟེར་ན་ང་ཚོ་ད་ལྟ་ཚན་རིག་པ་དེ་ཚོ་ལབ་དགོས་རེད། སྣང་ཚུལ་དང་གནས་ཚུལ་འདྲ་གི་མི་འདུག་ཟེར་ཚན་རིག་པ་དེ་ཚོ་ལབ་དེ་ན་ང་ཚོ་ག་རེ་སྣང་བ་དེ་དོན་ལ་དེ་ཡིན་དགོས་རེད་ཟེར་དེ་ཡིན་དགོས་མ་རེད། ང་ཚོ་སྣང་བ་དེ་ང་རང་ཚོ་འཁྲུལ་སྲིད་ཀྱི་རེད། དེ་ལ་ངོ་མ་དེ་འདྲ་མ་ཡིན་པ་ཡོད་རེད་ཟེར་གི་ལབ་ཀྱི་འདུག་སྣང་ཚུལ་ཟེར་ཡ་དེ་ད་ལྟ་ང་ཚོ་དཔེར་ན་ཚ་བ་ཆེན་པོ་ན་གྲང་མོ་འདྲ་ནི་ཀ་བ་ན་གོང་མ་ན་ད་ང་ཚོ་སྣང་བསྡད་ཡ་དེ། ཨ་ནི་སྣང་བསྡད་པ་དེ་ག་ནང་བཞིན་གྱི་ཆོས་ཀྱི་དངོས་པོ་གནས་ཚུལ་དེ་དེ་རེད་པས་ཟེར་ནས་སྣང་ཚུལ་དང་གནས་ཚུལ་འགལ་བསྡད་ཀྱི་དཔེ་མང་པོ་ཡོད་པ་རེད། འོ་དེ་འདྲ་བ་དེ། ད་ལྟ་ང་རང་ཚོ་ལ་དཔེར་ན་ཀ་བ་བུམ་པ་རི་ར་བ་གངས་ཅན་ལ་སོགས་ག་རེ་སྣང་བསྡད་པ་དེ་སྣང་ཚུལ་རེད། དེ་གི་གནས་ཚུལ་དེ་ག་རེ་ཟེར་ན་གནས་ཚུལ་དེ་རིགས་པས་དཔྱད་ཡོང་དུས་ག་རེ་རེད་ཟེར་ན་མཐའ་བཞིའི་སྤྲོས་པ་དང་བྲལ་བ་རེད། དེ་བཞིན་དུ་ཀུན་མཁྱེན་གྱི་ལུགས་ལ་ཆོས་ཐམས་ཅད། དཔེར་ན་བུམ་པ་དེ་བུམ་པ་དེ་མཐའ་བཞིའི་སྤྲོས་པ་བྲལ་བ་རེད་པས་ཟེར་ནས་དྲན་དུས་ཙམ་པ་ལ་ཨ་ནི་དེ་ག་རེ་ཁ་བ་བྱེད་དགོས་ཟེར། བུམ་པ་དེ་གནས་ཚུལ་ལ་སྤྲོས་བྲལ་རེད། སྣང་ཚུལ་ལ་སྤྲོས་བྲལ་མ་རེད་ཟེར་ནས་ཕར་ཞིག་ལན་སྤྲད་དགོས་བཟོ་འདྲ་ཞིག་འདུག་དེ་བཞིན་དུ་བུམ་པ་ཟེར་ཡ་དེ་སྣང་ཚུལ་གྱི་ཡིན་དུས་ཙམ་པ་ལ་སྤྲོས་བྲལ་མ་རེད་ཟེར་གྱི་ཡིན་འདྲ་འདུག་ར། དེ་དོན་དམ་པའི་ས་པཎ་ཁོ་རང་འདི་ལ་འདུག་ཆོས་ཐམས་ཅད་ཆོས་ཐམས་ཅད་སྤྲོས་བྲལ་ཡིན་ཟེར་ཡ་དེ་དོན་དམ་པའི་དོན་དམ་པའི་སྤྲོས་བྲལ་རེད་ཟེར། དོན་དམ་པའི་ཆོས་དབྱིངས་ལ་དགོངས་ཀྱི་རེད་ཟེར་དེ་འདྲ་གསུངས། དེ་བཞིན་དུ་ད་ཀུན་མཁྱེན་གྱིས་ཕར་ལན་ག་རེ་བྱས་ཡོད་ན་ཨ་ནི་ཤཱཀྱ་ཐུབ་པས་ཁྱོད་རང་གི་དྲི་བ་དེ་ལ་འདི་འདྲས་ལབ་དགོས་རེད། ཁྱོད་ཏོག་ཙམ་འཁྲུལ་འདུག་ཟེར། ཁྱོད་རང་ཆོས་ཐམས་ཅད་ལ་ཆོས་དབྱིངས་ཡོད་པའི་ཕྱིར་ཟེར་རེད་མ་གཏོགས་ཡིན་པའི་ཕྱིར་ཟེར་བ་མ་རེད་ཟེར། ང་ཚོས་ཆོས་ཐམས་ཅད་ལ་ཆོས་དབྱིངས་ཡོད་རེད། ཡོད་པ་དེ་ག་དུས་ཡོད་རེད་ཟེར་ན་རིགས་པས་དཔྱད་པའི་ཚེ་ན་ཆོས་ཐམས་ཅད་ཆོས་དབྱིངས་ཀྱི་ངོ་བོར་འགྱུར་འགྲོ་བ་ཡིན་ཙང་དེ་ཆོས་ཐམས་ཅད་ལ་ཆོས་དབྱིངས་ཡོད་ཟེར་གྱི་རེད་ཟེར། ད་འོ་ན་དེ་ནས་ས་པཎ་གྱི་རིགས་པ་དེ་ག་ནས་འགྲོ་རེད་ཟེར་ན་དེ་རིགས་པ་འགྲོ་རེད་ཟེར། དེ་འགྲོ་མི་འགྲོ་ད་ང་ཚོ་ལྟ་འགྲིག་ར། སྡིག་པ་ལ་ཆོས་ཅན། སྡིག་པ་ལ་ཆོས་ཀྱི་དབྱིངས་ཡོད་དམ་མེད་ཟེར་ན་ཡོད་ཟེར་གྱི་རེད་ཟེར། ག་ཟེར་ན། གང་ཞིག་ཆོས་དབྱིངས་མ་ཡིན་པའི་ཆོས་གང་ཡོད་པ་མ་ཡིན་ནོ་ཟེར་ཏེ། དེ་གི་སྡིག་པ་ལ་ཆོས་དབྱིངས་ཡོད་པ་བསྟན་པ་རེད་ཟེར་ར། ཆོས་དབྱིངས་ཡོད་པ་བསྟན་པ་རེད། ད་ཆོས་དབྱིངས་དགེ་བ་ཡིན་ན་དེ་ནི་སྡིག་པ་ལ་ཆོས་དབྱིངས་ཡོད་ཟེར་ནས་ཁོ་རང་གཞུག་གི་དྲི་འགྲོ་ཡོད་དེ། སྡིག་པ་ལ་དགེ་བ་ཡོད་པར་ཐལ་ཟེར། དེ་ན་སྡིག་པ་བྱེད་མཁན་དེ་དམྱལ་བ་ལ་མི་སྐྱེ་བར་ཐལ། དགེ་བ་ཡོད་པའི་ཕྱིར་ཟེར། དེ་འདྲ་འདི་ཐལ་བ་དེ་འགྲོ་གི་རེད་ཟེར་ར། འབྲི་གུང་པ་ལ་འབྲི་གུང་པ་ལ་དཔེར་ན་སེམས་ཅན་ཐམས་ཅད་ཆོས་ཅན། དམྱལ་བ་ལ་མི་སྐྱེ་བར་ཐལ། དེ་ནས་ལས་སྡིག་པ་དང་ལུང་མ་བསྟན་ལ་ཡང་དེ་ནི་ཆོས་དབྱིངས་ཡོད་པའི་ཕྱིར། ཁྱབ་པ་ཡོད་དེ་ཆོས་དབྱིངས་དགེ་བ་ཡིན་པའི་ཕྱིར་ཟེར་ན་དེ་འགྲོ་གི་རེད་ཟེར། ད་སྡིག་པ་དང་དགེ་བ་ལ། ད་ང་ཚོ་ཁྱོད་རང་གིས་ང་ཚོ་ལ་ཚིག་གཏོང་དུས་ཙམ་པ་ལ་ད་འོ་ན་ཆོས་དབྱིངས་ག་རེ་ཟེར། ལུང་མ་བསྟན་ཟེར་ང་ཚོ་ལབ་གི་རེད་ཟེར། ད་དེ་ལབ་ཡོང་དུས་ད་ཁྱོད་རང་འདི་འདྲ་ཟེར། སེམས་ཅན་ཐམས་ཅད་དམྱལ་བ་ལ་འགྲོ་བ་དམྱལ་བ་ལ་འགྲོ་བ་མི་སྲིད། ད་དགེ་སྡིག་ལ་ལུང་མ་བསྟན་ཡོད་པའི་ཕྱིར་ཟེར་ནས་ལབ་པ་ཡིན་ན་མ་ཁྱབ་ཟེར་གི་རེད་ཟེར། ཨ་ནི་དེ་ནི་དགེ་སྡིག་གཉིས་པོ་ལ་ལུང་མ་བསྟན་ཡོད་པར་ཐལ་ཟེར་ན་འདི་ཟེར་གི་རེད་ཟེར། དགེ་སྡིག་ལ་ལུང་མ་བསྟན་ཡོད་ན་ཧ་ལས་ཅི་ཡོད་རེད་ཟེར། ཡོད་རེད་ཟེར། དགེ་སྡིག་ལ་ལུང་མ་བསྟན་ཡོད་ཟེར། དགེ་བ་དང་སྡིག་པ་གཉིས་ལ་ལུང་མ་བསྟན་ཡོད་རེད། ཡོད་པར་ཐལ། ཆོས་དབྱིངས་ཡོད་པའི་ཕྱིར་ཟེར། དེ་ང་ཚོ་ལ་གནོད་བྱེད་རྩ་ནས་མི་འདུག་དགེ་སྡིག་གཉིས་ལ་ཆོས་དབྱིངས་ཡོད་པ་འདི་ཆོག་གསུངས་ད། ད་དགེ་སྡིག་སྡིག་པ་དང་ལུང་མ་བསྟན་ལ་དགེ་བ་ཡོད་ན། དེ་ནི་ཆོས་ག་རེ་ཡོད་ཟེར། དེ་ནི་སེམས་ཅན་ཐམས་ཅད་དམྱལ་བ་ལ་འགྲོ་བ་མི་སྲིད་པ་ཆགས་འགྲོ་གི་རེད་ཟེར། ཁོ་དགེ་སྡིག་པ་ཅིག་བྱས་ན་དེ་མཉམ་དུ་དགེ་བ་ཡོད་པ་རེད། དེ་ནི་ལུང་མ་བསྟན་ཅིག་བྱས་ན་དེ་མཉམ་དུ་དགེ་བ་ཡོད་པ་ཡིན་དུས་སེམས་ཅན་ཐམས་ཅད་དམྱལ་བ་ལ་འགྲོ་བ་མི་སྲིད་པ་འདྲ་ཆགས་འགྲོ་ས་རེད་ཟེར། ད་དགེ་བ་བྱས་པའི་གནས་སྐབས་སུ་ལུང་མ་བསྟན་ཡོད་པར་ཐལ་ཟེར་ན་འདི་བྱས་ན་དེ་ཅི་བྱེད་ཡིན་ཟེར། ད་ལུང་མ་བསྟན་ཡོད་རེད་ཟེར། དེའི་དམྱལ་བ་ལ་མི་སྐྱེ་བར་ཐལ་ཟེར་ན་ལུང་མ་བསྟན་གྱི་དམྱལ་བ་ལ་མི་སྐྱེ་བ་ང་ཚོ་བཞག་ཐུབ་མ་རེད་ཟེར། ད་དེ་འདྲའི་འདྲ་བོ་ཞིག་པ་བཤད་འདུག་ར། ས་པཎ་གྱིས་དེ་འདྲའི་ཁ་ས་ཀུན་མཁྱེན་གྱིས་དེ་འདྲའི་འདྲ་བོ་བཤད་འདུག་ཆོས་དབྱིངས་ཡོད་ཟེར་གི་རེད། ཆོས་ཐམས་ཅད་ལ་ཆོས་དབྱིངས་ཡོད་ཟེར་གི་རེད། ད་དེ་ཚོ་ང་ཚོ་ཁྱེད་ཚོ་ང་ཚོ་ཡོངས་རྒྱ་ཁྱོད་རང་ཚོ་ཅིག་ལྟ་དང་ར། ཞིབ་འཇུག་འདྲ་བྱེད་དང་ཡག་པོ་ཟེར་རེད། ཨ་ནི་དེ་ལ་ད་ལྟ་པིན་ཀོང་པ་དེ་ཚོ་ཡོད་ཟེར་ནས་འདི་བཤད་རྒྱུ་རེད། ཆོས་ཐམས་ཅད་ལ་ཆོས་དབྱིངས་ཡོད་ཟེར་མ་གཏོགས་ཆོས་ཐམས་ཅད་ཆོས་དབྱིངས་ཡིན་ཟེར་གི་མ་རེད། ཡོད་ཟེར་གི་རེད་ཟེར། དེ་འདྲ་བཤད་རྒྱུ་རེད། དེ་ནས་པཎ་ཆེན་ཤཱཀྱ་མཆོག་ལྡན་ཁོ་རང་ལ་ཡང་ཁོ་རང་གི་འགྲེལ་བཤད་དེ་ཚོ་ནང་ཆོས་ཐམས་ཅད་ལ་ཆོས་དབྱིངས་ཡོད་ཟེར་ནས་བཞག་གི་རེད། ཡིན་ཟེར་ནས་བཞག་རྒྱུ་མ་རེད་ཟེར། ད་དེ་ཚོ་ཚང་མ་ཕལ་ཆེར་དགོངས་པ་གཅིག་པ་འདྲ། འགྲོ་སྟངས་གཅིག་པ་འདྲ་ཞིག་ཕར་འགྲོ་དགོས་ཟེར། མ་གཏོགས་འདི་ས་པཎ་དེ་ལ་དཔེ་གཅིག་པ་གཅིག་རྐྱང་འགོག་མཚུངས་རིགས་པ་ཚིག་ལས་ཡིན་པ་འདྲ། གཅིག་པ་གཅིག་རྐྱང་འདྲ་ཞིག་ཆགས་འགྲོ་གི་ར། དེ་དེ་བྱས། འདི་ནི་དེ་ཐབས་ལ་མི་མཁས་པའི་སྙིང་རྗེ་དང་བྱམས་པ་འདི་ཚོ་ད་འོག་ནས་ཚད་གཞི་མང་པོ་ཡོང་གི་རེད། ད་འདི་ལ་ཞུ་ན། འདི་དུས་ཙམ་ཞིག་སོང་འདུག་ར། ལ་ལ་བྱམས་དང་སྙིང་རྗེ་སོགས་ཤེས་ཀྱི་དགེ་བ་ཡིན་ཟེར། འདི་ཡང་དེ་དག་ཉིད་སྤངས་ཏེ་མི་མཁས་པ་ཡི་བྱམས་སྙིང་རྗེ། ངན་སོང་རྒྱུར་ཐུབ་པས་གསུངས། ཐབས་ལ་མཁས་པའི་སྙིང་རྗེ་ལ་དགོངས་ནས་སྦྱོར་བ་གསུངས་པ་ཡིན་ཟེར། དེ་ཚོ་ད་འོག་ནས་རྒྱས་པ་ཡོང་གི་རེད། འདི་གི་ཐབས་ལ་མི་མཁས་པའི་བྱམས་པ་དང་སྙིང་རྗེ་དེ་ཚོ་སྐོར་དེ་ཚོ། འོ་དེ་བཞིན། དེ་ནས། ད་ལྟ་ང་ཚོས་བསྟན་པ་ལྔ་བརྒྱ་པ་ཕྲག་15་ནད་ཟེར་ཡ་དེ་མདོའི་བསྟན་པ་ལ་དགོངས་རེད་གསུངས། སྤྱིར་བཏང་ཐེག་པ་ཆེན་པོ་དང་སྔགས་ཀྱི་བསྟན་པ་ལ་དེ་ཚོ་ད་ཐུན་མོང་ཡོངས་གྲགས་ཀྱི་བསྟན་པ་ཅིག་མ་ཡིན་ཙང་དེ་ཚོ་གི་སྐོར་དེ་རེད་མི་འདུག་ར། ད་ལྟ་ང་ཚོ་མངོན་པ་མཛོད་དང་དེ་ཚོ་ནང་ལ་བསྟན་པ་ལྔ་བརྒྱ་པ་ཕྲག་10་ནད་ཟེར་ཡ་དེ་མདོའི་བསྟན་པ་ལ་དགོངས་རེད། མདོའི་བསྟན་པ་ལ་ཕལ་ཆེར་དགོངས་དགོས་རེད་ཟེར་ཏེ་ཟེར་གི་ར། ད་ལྔ་བརྒྱ་པ་ཕྲག་10་ནད་ན་ལྔ་བརྒྱ་པ་ཕྲག་10་ཟེར་ཡ་དེ་ལོ་5000་རེད་ར། ད་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་སྟོན་པ་བཅོམ་ལྡན་འདས་རྒྱ་གར་དུ་ཕེབས་ནས་སངས་རྒྱས་ཀྱི་ཆོས་གསུངས་ནས་ལོ་5000་རྗེས་ལ་མདོའི་བསྟན་པ་ནུབ་འགྲོ་གི་རེད་ཟེར། ད་དེ་འདྲ་ཟེར་འདུག་ར། མངོན་པ་དེ་ཚོ་ཟེར་འདུག་ར། ད་འོ་ན་ད་ལྟ་ལོ་ག་ཚད་འགྲོ་ཚར་རེད་ཟེར། དེ་ལ་སྟོན་པ་བཅོམ་ལྡན་འདས་འདས་ནས་ལོ་ག་ཚད་འགྲོ་ཚར་རེད་ཟེར་ནས་ལབ་ཡིན་ན། ད་ལྟ་གཉིས་ལྡན་འདས་པའི་ལོ་ན་ལོ་ག་ཚད་འགྲོ་རེད། ང་ཚོ་ཡོངས་གྲགས་ཀྱི་ལོ་ག་ཚད་འགྲོ། ཉིས་སྟོང་ག་ཚད། 2500་ཏག་ཏག་རེད། 600་ཡ། དེ་ཀྱི་ལོ་ 2600་རེད། 2499་བྱས། 99་རེད། 2499་རེད། དེས་ན་ད་ལྟ་བ་སུ་དང་རེད། ལོ་5000་2500་ཟེར་གྱི་འདུག་ད་རུང་། ང་རང་ཚོ་ས་སྐྱ་པའི་ལ་ག་ཚད་འདུག 3900་ག་ཚོད་ཟེར། གཅིག་སྟོང་བརྒྱ་མེད་བདུན་བརྒྱ་སོ་བདུན། 4000། 4000། 3000། དེ་ག་འདྲས་རེད། འདིར་ག་འདིར་ག་རེ་གོ་བ་ལྟ་ཡི་དེ། ཕྱི་ལོ་སྔོན་ལ་ལོ་མང་འགྲོ་ད་ལོ་2133་ཟེར་ཞིག་ཕྱི་ལོ་སྔོན་ལ་འགྲོ་ཡོད་རེད། 1133་ཟེར་ཞིག་ཕྱི་ལོ་སྔོན་ལ་འགྲོ་ཡོད་རེད། དེ་ད་ལྟ་བ་ཅེ། 3000་རེད། 4100། 5152་འགྲོ་བར་ད། མང་པོ་འགྲོ་ཐལ་ད། དེ་ང་ཚོ་ལྟ་དེ་རྡོ་ཐོག་གི་དེ་ནས་རྒྱ་གར་དེ་ཚོ་ནས་ས་སྐྱ་པའི་གི་བསྟན་པའི་འགྱུར་བ་དེ། འདི་གི་གཞན་དག་དེ་ཚོ་ན་ཡོང་གི་ད་ད། དེ་བཞིན་ན་ས་པཎ་གི་དེ་ཚོ་ན་ད་ང་ཚོ་ལྔ་བརྒྱ་པ་ཕྲག་མང་པོ་ཞིག་རྫོགས་ཚར་ད་ད། ལྔ་བརྒྱ་པ་ཕྲག་བཞི་རྫོགས་ཚར་ད་ར། འགྲེལ་པའི་དེ་གི་ལྔ་བརྒྱ་པ་ཕྲག་གསུམ། སྒྲུབ་པའི་དེ་གི་ལྔ་བརྒྱ་པ་ཕྲག་གསུམ། དེ་ལོ་3000་དེ་དེ་བར་ན་རྫོགས་ཚར། ད་ད་ལྟ་ང་ཚོ་སྒྲུབ་པ་ཉམས་ལེན་བྱེད་མཁན་ཡང་དཔེ་ཡོད་མ་རེད། འབྲས་བུ་ཐོབ་མཁན་ཡང་ཡོད་མ་རེད། ད་ད་ལྟ་ང་ཚོ་ལུང་གི་དེ་ཡང་རྫོགས་ཚར་ད། ལྔ་བརྒྱ་པ་ཕྲག་ལྔ་བརྒྱ་པ་འདིར། ལོ་5000་ནས་ཀྱི་ཡིན་པ་ལས་4500་དེ་ལ་བསྟན་པ་གནས་ཟེར། ལོ་500་དེ་ལ་འདི་ནི་མིང་ཙམ་བསྟན་པའི་མིང་ཙམ་མ་ལྷག་མ་རེད་ཟེར། ད་ད་ལྟ་ཞེ་དྲག་མི་འདུག་ར། ད་དཔེ་ཉུང་ཉུང་རེད། ད་ལོ་4000་ལྷག་ཞིག་རེད། ད་4151་ནས་52་ནས་དེ་འདྲ་ཞིག་ས་སོང་། 4151་52་དེ་འདྲ་ཞིག་རེད། ད་ས་སྐྱ་པའི་ལུགས་དེ། ས་པཎ་གྱི་ལུགས་དེ། དེ་ད་ནི་གནས་བརྟན་སྡེ་པའི་ལུགས་དེ་ག་ས་500། 250། 200། 2500། 2500་ཏག་ཏག་ཡིན་ད། དེ་ཕྱི་ད་ལྟ་ཁོ་ཚོ་སྔས་མ་འདི་ལ་རྒྱལ་སྤྱི་གི་ཚོགས་འདུ་ཞིག་ཚོགས་ནས་ནང་པའི་རྒྱལ་སྤྱི་གི་ཚོགས་འདུ་ག་ཚོད་རེད་དེ། དེ་ལོ་ལ་ནང་པ་ཡོངས་རྫོགས་ཀྱི་གཏན་འབེབས་བྱས་འདུག་ར། གཏན་འབེབས་འདི་ལོ་འདི་ག་ཚོད་བཟོས་ནས་ཡོད་པ་རེད། ད་ལྟ་ང་ཚོ་དེ་ཐུན་མོང་མ་ཡིན་པ་འདྲ་ཞིག་རེད། དེ་ནས་ང་རང་ཚོ་ས་སྐྱ་གི་ལྷ་ཁང་ཆེན་པོ་བརྒྱབ་ནས་ས་སྐྱ་ད་ནི་ག་ཚོད་རེད། དེ་ལྟ་ཡག་པ་ར། 700། 745། 700། ལོ་946་ཟིན་པ་ཡིན། ལོ་946་ཟིན་པ་ཡིན། དེ་སྐྱ་སེ་འདུག་ད་སྐད་ཆ་ལ་དྲན་ནས་ལན་སྤྲད་མ་ད་གནད་འགག་ཆུང་ཆུང་ཡིན་པ་ལས། ཕྱི་རྒྱལ་དུ་ཁྱེད་ཚོ་འདྲ་དང་པོ་གདོང་སི་ར་ཡི་རྩོམ་པ་པོ། ཕྱི་རྒྱལ་གསར་པའི་འཁྲུངས་འདས་དང་འདས་འདས་ཧ་མ་གོ་ན་ད་གདོང་སི་ར་ཡི་ཤེས་ཀྱི་མ་རེད་གསུང་ཡ་དཔེ་ཆ་རེད། ཁོ་ཚོ་དང་པོ་གོ་ན་ད་གདོང་སི་ར་ཡི་དཔེ་ཁྲིད་ལ་ཞིག་ཡོད་ན་དང་པོ་ཁོ་ཚོ་དྲི་བ་དྲི་བ་དེ་གདོང་སི་ར་ཡི་རྩོམ་མཁན་གྱི་གསར་པའི་ག་དུས་འཁྲུངས་རེད་ག་དུས་འདས་རེད་ཟེར། ད་དེ་ཧ་གོ་མ་རེད། ད་གདོང་སི་ར་ཡི་ཤེས་ཀྱི་མ་རེད། ཁོ་དང་པོ་འཁྲུངས་འདས་འདས་དུས་ཧ་གོ་མ་རེད། དེ་པོ་རེད་པ་དེ་བྱ་བྱེད་ད། ཐབས་ལ་མཁས་པའི་སྙིང་རྗེ་ལ་དགོངས་ནས་སྦྱོར་བ་གསུངས་པ་ཡང་ལ་སོགས་ལས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།